སྔ་དྲོ་བདེ་ལེགས་ལ། དེ་ནས་ཁ་སང་གོང་དུ་དེ་ནས་རྗེ་བཙུན་གྱི་ད་སློབ་མ་བུད་མེད་གྲུབ་ཐོབ་མ་གི་རྣམ་ཐར་རེ་མར་ཞུ་བཞིན་པ་རེད། དེ་ནས་གཙོ་བོ་དེ་འགྲམ་ལྷན་ཅིག་སྐྱེས་པའི་སྒྲོལ་མའི་སྐོར་དེ་ཞུས་རེད། ད་དེ་རིང་དེ་ནས་མར་རྗེ་བཙུན་གྱི་སློབ་མ་རས་ཆུང་མ་ཞུ་རོགས་པ། ཁོང་གི་རྣམ་ཐར་ད་རྗེ་བཙུན་རིན་པོ་ཆེ་མགུར་འབུམ་ནང་ནས་བཞུགས་བསྡད་པ་དེ་མ་གཏོགས་ང་དམིགས་བསལ་ཁུངས་ཡོད་མ་རེད། དེ་ད་དེ་ཚོ་སྐོར་དེ་ཕར་ཚུར་དཔྱད་བསྡུར་འདྲ་པོ་བྱས་ནས་གང་ཤེས་པ་ཅིག་ཞུ་ཡ་ཡིན། དེ་ནས་ད་རྗེ་བཙུན་རས་ཆུང་མ་འདི་ལ་སྤྱིར་བཏང་གི་མཚན་རས་ཆུང་མ་ཟེར་འདྲ་པོ། དེ་ནས་མགུར་འབུམ་ཁ་ཤས་ནང་ལ་འབྲིང་མཚམས་བཟའ། མཚན་གཞན་ལ་དེ་ནས་འབྲིང་མཚམས་ཀྱི་རས་མ་མཁའ་སྤྱོད་མ་ཟེར་འདྲ་པོ། དེ་ནས་འབྲིང་མཚམས་ཀྱི་དཔའ་ཚབ་བཟའ་ཟེར་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་འབྲིང་མཚམས་ཟེར་ཡ་དེ་ད་འཁྲུངས་ཡུལ་གྱི་ས་མིང་རེད་འདུག་དེ་ནས་ད་རས་མ་ཟེར་ན་དེ་ནས་ད་ན་བཟའ་རས་གུར་བཏང་བྱེད་ཀྱི་ཆོག་བསྡད་པ་ད་གཏུམ་མོ་རས་ཐོབ་ཟེར་གི་རེད་བ། འོ་ད་དེ་འདྲ་གི་ད་སྔོན་མ་བཀའ་བརྒྱུད་གོང་མ་ཚང་མ་གི་རྣམ་ཐར་འདྲ་བོ་གི་དེ་སྡོམ་ཚིག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་རེད་ཤག་སྐུ་ལུས་འདི་ཉིད་མ་སྤངས་པ་ལ་མཁའ་སྤྱོད་དུ་གཤེགས་སོང་དུས། ད་འབྲིང་མཚམས་ཟེར་དུས་འཁྲུངས་ཡུལ་མིང་བྱས་ཏེ། སྔ་མོ་ནས་ད་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ས་མིང་རྙིང་པ་ཞེ་པོ་ཅིག་ཆགས་འདུག་རེད། ཅོག་རོ་འབྲིང་མཚམས་ཟེར་ཏེ། འོ་དེ་རེད། གཙང་ཉུང་གི་ཁོང་གིས་དེ་བྲིས་ཤག་ལ་ཅ་ད་ཅ་ན་རོ་ཅོག་རོ་ཟེར་བྲིས་འདུག་ད་དེ་བྲི་སྟངས་མ་འདྲ་ཅིག་མ་གཏོགས་གཅིག་པ་རེད། འབྲིང་མཚམས། དེ་ས་ཆ་དེ་ད་ལྟ་གཞིས་ཀ་རྩེ་གྲོང་ཁྱེར་ཧམ་པ་རྫོང་ཁོངས་ཀྱི་འབྲིག་ཤང་ཟེར་གི་རེད། ད་ཡུལ་ཤོག་ཟེར་གི་འདུག་འོ་དེ་རེད། ད་དེ་གི་ནུབ་ད་ག་རང་ལ་དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་མཇལ་ས་མཚོ་སྔ་དྲིལ་ཆུང་ཟེར་ཡ་དེ་ཡོད་རེད། ཁ་ཤས་ན་དྲིལ་ཆུང་ཟེར་བྲིས་བཞག་འདུག་ད་དེ་ས་མིང་ས་ཐོག་རང་གི་ད་ལྟ་ཁོང་ཚོ་མིང་ལ་མཚོ་མོ་དྲིལ་ལུད་ཟེར། འོ་དེ་ལབ་གི་འདུག་མཚོ་མོ་དྲིལ་ལུད་ཟེར་དེ་ནས་ཐང་གཞུང་ལ་ཡ་མཚོ་ཡོད་སའི་གི་འགྲམ་ལ་མར་དེའི་ཆུང་ཆུང་ཅིག་ད་ཉག་གི་དབྱིབས་འདྲ་བོ་དེ་འདྲ་ཡོད་བསྡད་པ་ཅིག་ན་ནར་ས་འོ་རོ། འོ་ད་དེ་འདྲ་ཅིག་ལུང་པ་གཞུང་ལ་ཡོད་པ་དེའི་ཆུང་ཆུང་ཟེར་དགོས་ཡ་དེ། འོ་དེ་འདྲ་ད་དོ་ཆུང་འདྲ་བོ་ཟེར་དགོས་མ་རེད། འོ་ད་དེ་འདྲ་ཅིག་ངོ་མ་ནས་པའི་ཡོངས་རྫོགས་པའི་མཚོ་བྱས། དེ་ནས་མཚོ་དེ་མར་བྲི་སོང་དུས་ཕྱོགས་གཅིག་ལ་ད་ལྟ་མཚོ་དེ་ཡོད་པ་བྱས། འོ་ཕྱོགས་གཅིག་ལ་དོ་དེ་ལ་དེ་འདྲ་གནས་སྟངས་ཅིག་འདུག་བ། ད་ས་གནས་རང་དེ་ནས་དཔའ་ཚབ་བཟའ་ཟེར་ཡོང་དུས་ད་ཁོང་གི་གདུང་རུས་དེ་དཔའ་ཚབ་ཡིན་པ་དེ་ད་གསལ་པོ་རེད། དཔའ་ཚབ་དེ་ཡང་བོད་ཀྱི་ལོ་རྒྱུས་ཐོག་ལ་རུས་པ་ཇེ་གཅིག་ཅན། འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་གི་རིགས་རྒྱུད་ཅིག་ཡིན་པ། དཔའ་ཚབ་ཉི་མ་གྲགས་ཟེར་ཡ་འདྲ་བོ། དཔའ་ཚབ་ལོ་ཙཱ་བ་ཁ་ཤས་ཅིག་བྱུང་རེད་བ། དེ་ད་དེ་འདྲ་བའི་གི་ད་དེ་དཔའ་ཚབ་དེ་གདུང་རུས་ཡ་མངོན་གསལ་དོད་ཤོས་གྲས་རེད་བོད་ཀྱི་ལོ་རྒྱུས་ཐོག་ད་ཁོང་གི་འཁྲུངས་འདས་ཀྱི་ལོ་ཚིགས་ད་འདི་འདྲ་འདི་འདྲ་རེད་ཁ་གསལ་འཁོད་བསྡད་ཡོད་མ་རེད། དེ་སློབ་མ་མང་ཆེ་དེ་གཅིག་པ་རེད། ད་ཕྱིས་སུ་དོ་སྣང་འདྲ་བོ་ཞེ་དྲག་མ་བྱུང་རེད་བ། ཁོང་རྣམ་པ་བྱ་བྲལ་བ་ཡིན་དུས་དེ་བྱ་བྲལ་བ་ལ་ཇུས་གཏོགས་བྱེད་མཁན་ཚོ་ཡོད་མ་རེད་བ། འོ་དེ་ནས་སྣང་བ་བཏང་གི་མ་རེད་བ། སྐུ་དེ་འདྲ་ཅིག་ལ་སྡོད་ནས་སྣང་བ་བཏང་གི་མ་རེད་བ། དེ་འདྲ་དེ་འདྲ་ཡལ་སོང་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་ཞལ་མཇལ་བའི་དུས་སུ་དེར་བུ་མོ་གཞོན་ནུ་མ་ཅིག་ཡིན་ཟེར་ད་དེ་ཟེར་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ད་ཕལ་ཆེར་གཞོན་ནུ་མ་ཟེར་དུས་ད་20་གཡས་གཡོན་གཅིག་ལ་ཆ་བཞག་དགོས་ཀྱི་ཡོད་རེད་བ། ད་དེ་འདྲ་ཆ་བཞག་ཡོང་བས་ན་དེ་རགས་རྩིས་འདྲ་པོ་བྱས་ན་དེ་རྗེ་བཙུན་རིན་པོ་ཆེ་ཞལ་མཇལ་བའི་དུས་དེ་རྗེ་བཙུན་རིན་པོ་ཆེ་དགུང་ལོ་བཞི་པ་ལྕགས་འབྲུག་གི་ལོ་ད་སྤྱི་ལོ་1100་གི་ལོ་དེར་འཁེལ་ཡོང་གི་ཡོད་རེད་བ། ད་དེ་ལ་ཡར་ལུང་རྟོགས་བྱས་སོང་ན་དེ་ནི་ལྕགས་སྤྲེལ་བབས་ཡོང་གི་ཡོད་རེད། འོ་དེ་སྤྱི་ལོ་1880་གི་ལོ། འོ་ད་ཅིག་སྒམ་པོ་པ་ལས་ལོ་གཅིག་ཙམ་གཞོན་པ། འོ་དེ་འདྲས་ཅིག་ཆགས་ཡོང་གི་འདུག་བ། ད་ཕལ་ཆེར་འདྲ་བོ་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་རེད། གཙང་ཉུང་ཧེ་རུ་ཀ་གི་རྣམ་མགུར་ཆེན་མོའི་ནང་ལོགས་ལ་དེ་ནི་རྗེ་བཙུན་རིན་པོ་ཆེ་ཕྱག་རྒྱ་རས་ཆུང་པའི་ཞལ་ནས་ད་འབྲིང་མཚམས་ལ་མར་བསོད་སྙོམས་ལ་ཕེབས་ཡོང་གི་ཡོད་རེད། ད་དེའི་སྐབས་སུ་རྗེ་བཙུན་ཡབ་སྲས་གངས་ཏི་སེ་མཚོ་མ་ཕམ་ཕྱོགས་ལ་སྒྲུབ་པ་མཛད་འདུག་ཟེར་སྙན་གྲགས་ཆེན་པོ་བྱུང་ནས་དེ་ཀྲོག་རོ་འབྲིང་མཚམས་ཀྱི་ཉ་མ་དེ་ཚོ་སྙན་གྲགས་ཐོས་ནས་ཡ་མཚན་ནས་ངོ་མཚར་ཆེ་ཐག་ཆོད་ནས་ཁོང་རྣམ་གཉིས་མདུན་ནས་བྱོན་ཡོང་པ་རེད་ཟེར་དེ་འདྲས་ཅིག་འཁོད་དེ་ཡོད་རེད། ད་དེ་ཕྱོགས་གཅིག་ལ་ག་རེ་མཚོན་གྱི་ཡོད་རེད་ཟེར་ན་དེ་ནི་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་མཚོ་མ་ཕམ་དང་གངས་རིན་པོ་ཆེ་མར་སྒྲུབ་པ་མཛད་ནས་པའི་རྗེས་ལ་ཡིན་པ་ཅིག་ཟེར་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་སྐབས་དེ་དུས་དེ་མཚོ་མ་ཕམ་ལ་སྒྲུབ་པ་མཛད་ནས་ཅོག་རོ་འབྲིང་མཚམས་ཀྱི་ཉ་མ་དེ་ཚོ་བཏགས་ཡོང་པ་རེད་ཟེར་ལབ་ན་དེ་འགྲིག་གི་ཡོད་མ་རེད་བ། ད་དེ་དུས་ཚོད་དེ་དེའི་རྗེས་ལ་ཡིན་པ། གངས་རིན་པོ་ཆེ་ཕེབས་པའི་རྗེས་སུ་ཡིན་པ། འོ་ད་དེ་འདྲ་ཅིག་གསལ་བཤད་བརྒྱབ་ཡོང་གི་ཡོད་རེད་བ། འོ་ད་དེའི་སྐབས་སུ་ཉ་མ་དེ་འདྲ་མང་པོ་ཅིག་ཡོང་ནས་བསྙེན་བཀུར་གྱི་ཡོ་བྱད་དེ་ཚོ་ཁུར་ནས་ད་རྗེ་བཙུན་རིན་པོ་ཆེ་ཞལ་མཇལ་བ་ཟེར་ན་རེད། ཞལ་ལྟ་ཟེར་གི་འདུག་ཡུལ་ཁ་ཤས་ན་ཞལ་ལྟ། འོ་དེ་འདྲ་ཡོད་རེད། ད་དེའི་ནང་ལ་རྗེ་བཙུན་གྱི་རྣམ་ཐར་ཐོས་དུས་དངོས་གནས་ཀྱི་དད་པ་སྐྱེས་ལྡན་གྱི་བུ་མོ་ཡེ་ཤེས་མཁའ་འགྲོ་གི་སྤྲུལ་པ། དད་པ་བརྩོན་འགྲུས་ཤེས་རབ་སྙིང་རྗེ་ལྡན་པ་རེག་དང་སྐལ་བ་ལྡན་པ་ཅིག་ཡོད་རེད། ད་དེ་གི་གཙོ་བོ་བྱས་པའི་བུ་མོ་ངེད་ཀྱི་དེ་ནི་རྗེ་བཙུན་རིན་པོ་ཆེ་འདི་སྙན་གྲགས་དང་མཐུན་པའི་གི་ཐུགས་དམ་ཉམས་སད་ཀྱི་ཆེད་དུ་ད་ཞུ་བ་བློ་དུ་སྤོས་ནས་ཡ་ཚོད་བགམ་འདྲ་བོ་བྱས་ཟེར་བ་རེད། རྙེད་དགོས་ཟེར་བ་རེད། ད་ག་རེ་ཟེར་གི་འདུག་ག་འདྲའི་འགྲེལ་བཤད་རྒྱབ་གི་འདུག་ཟེར་ཟེར་ནས་དེ་ནི་མགུར་ཅིག་ཕུལ་ཡོད་རེད་ཟེར་ཏེ་ད་ཡོང་གི་འདུག་འོ་ད་དེ་མགུར་འབུམ་ཚང་མ་གཅིག་གྱུར་གྱི་ཆ་ནས་རེད། དེ་སྐབས་དེ། ད་དེ་གངས་རིན་པོ་ཆེ་ནས་མར་མཚོ་མ་ཕམ་དེ་ཚོ་སྒྲུབ་པ་བརྒྱབ་འདུག་ཟེར་ཡ་དེ་ཚོ་གཙང་ཉུང་ཧེ་རུ་ཀ་གི་མགུར་འབུམ་ནང་ལོགས་ཁ་གསལ་འདྲ་ཞིག་བཀོད་འདུག་མ་གཏོགས་མགུར་འབུམ་གཞན་དག་ནང་ལོགས་ལ་འོ་དེ་གསལ་གི་མི་འདུག་བ། ཁོང་རྣམ་པ་གི་མགུར་དེ་ཡར་ཅིག་བླངས་ནས་དེ་ནས་ད་རྗེ་བཙུན་རིན་པོ་ཆེ་ཡས་ཆུང་གི་རས་པ་རྣམ་པ་གཉིས་ཟེར་ནས་ད་ཡིན་ནས་མར་ཡར་བསྟོད་ནས་མར་ཕེབས་ཡོང་ར་བ། ཡས་ཟེར་གི་ར་བ། འོ་ད་ཁོ་སྙན་གྲགས་ནི་ཆེན་པོ་ཞེ་པོ་རེད་ཤག་ད་འདི་ནང་ལ་ཚོགས་ལྡན་གི་བུ་མོ་དེ་ཚོ་ད་གླེང་བརྗོད་མ་མང་པ་ཁོ་ཚོ་སྐད་ཆ་ལ་ཉོན་ཟེར། ཁོང་རྣམ་པའི་མགུར་དེ་ལ་ཅིག་ཉོན་དང་ཟེར་ནས་དེ་ནས་ང་ཚོས་གླུ་གྲེ་འགྱུར་གྱི་མཆོད་པ་འབུལ་རྒྱུ་ཡོད། ཚེ་འདེགས་སྐྱོར་གྱི་དཔེ་ཡི་མཚོན་རྒྱུ་ཡོད། ད་དོན་གོ་ཤེས་ཀྱི་ད་ཐུགས་ལ་ཞོག་ད་ཁྱེད་རས་པ་གཉིས་ལ་ཞུ་གི་ཡོད། གངས་ཏི་སེ་སི་སྐེད་པ་དེ་ད་མ་མཐོང་ན་རྒྱང་ཁྲ་བོ། ཐང་ཤེལ་གྱི་མཆོད་རྟེན་འདྲ་བོ། ད་མཐོང་དེ་གྲོང་དེ་སླེབས་ན་རི་མགོ་ཁ་བའི་ལྡུམ་པ་དེ་ད་གངས་རི་བསྐོར་བ་དེ་དེ་ད་སྤང་རི་བསྐོར་བ་དེ་ལ་ངོ་མཚར་ཆེ་རྒྱུ་སྐད་མི་འདུག་བ། དེ་ཡ་མཚན་ཆེ་ཅིག་ཆེ་ དགོས་གལ་མི་འདུག་མ་བུ་ཡོངས་རྫོགས་སྐྱེ་བ་དེ་དག་མ་མཐོང་གི་དུས་ན་དགྲ་བྱ་བ་ཚོ་ཡུལ་ཡི་མེ་འཕྲེང་དགྲ་བོ་གས་མཐོང་ནས་དྲུང་དུ་སླེབས་ཙ་ན་ཀོ་མོག་ཆབ་ཀྱིས་གང་བ་ཞིག་དེ་ལ་ཆུ་ཐིགས་བཏབ་པ་དེ་ལ་སྤང་དང་ཁྲག་གིས་བསྒོས་བྱ་དེར་ངོ་མཚར་ཆེ་བའི་ཡ་མཚན་བྱེད་རྒྱུ་མི་འདུག་བྲག་དམར་སྤོ་ཏོ་སྐྱེ་བ་དེ་མ་མཐོང་རྒྱང་ནས་དགྲ་བྱ་བ་བྲག་རིན་ཆེན་སྤུངས་པ་འདྲ་བོ། མཐོང་ནས་དྲུང་དུ་སླེབས་ཙ་ན་སྤང་ལ་བྲག་རི་འབུར་བ་དེ་དེ་ལ་ནགས་ཚལ་རྒྱས་པ་དེ་དེ་དག་ཆུ་ཡིས་བསྐོར་བ་དེ་ལ་ངོ་མཚར་དེ་ལ་ཡ་མཚན་བྱེད་ཡ་གལ་མི་འདུག་ད་ཅི་རེ་ཆེན་རེ་ཆུང་ཟེར་ཡ་དེ་ད་མ་མཐོང་གོང་ནས་དགྲ་ཆེན་པོ་ཞིག་འདུག་སྐད་གྲགས་གྲུབ་ཐོབ་རྣལ་འབྱོར་ཟེར་གི་འདུག་མཐོང་ནས་དྲུང་དུ་སླེབས་ཙ་ན་ད་རྒན་ཞིག་ངོ་ཚ་མེད་པ་གཉིས་འདུག་རྒད་པོ་གཅིག་དང་སྤུ་གུ་གཅིག་དེ་ནས་ཁྲེལ་མེད་སྐྱིད་ཉལ་ཞེས་པ་ཞིག་དེ་ནས་ཁ་ནས་གླུ་ཆུང་ལེན་མཁན་གཉིས་ཆ་ལུགས་གང་ཁར་སྟོན་པ་གཉིས་ཟེར་ཁོང་རྣམ་གཉིས་ན་བཟའ་ཞེ་དྲག་མེད་ཞེས་དེ་འདྲ་བཞུགས་བསྡད་རོགས། ལུས་ལ་རས་གོས་གྱོན་པ་གཉིས་ཁྲོ་བ་གཙང་སེལ་ཟ་བ་གཉིས་ད་དེ་ལ་ངོ་མཚར་ཆེ་རྒྱུ་མེད་དེ་ལ་ཡ་མཚན་ཆེ་རྒྱུ་མི་འདུག་ད་སྤུན་མ་བསྐོར་བ་ཅིག་མེད་པར་ད་ནང་བསྐོར་བ་དོང་རེ་བྱུང་། སྤུན་མ་ཕྱིན་པ་ཅིག་མེད་པ་ལ་ད་ནང་འོང་བ་རྐང་གི་ཚེགས་ཆེ་རྐང་པ་ན་ཡ་རེད་ཤག་ད་སྤུན་མ་གཏོང་མ་ཅིག་མེད་ད་དེ་རིང་མཐོང་བ་དེ་རྒན་ཞིག་གཉིས་ད་སྤུན་མ་གཏོང་མེད་ཅིག་མེད་པ་ལ་ད་དེ་རིང་ཐོབ་པ་དེ་སྐད་གཏམ་ལྕེ་ཆུང་འདྲ་བོ་ཅིག་རེད་ཤག་ད་དེ་འདྲ་གི་རྙེད་དགོས་ཆེ། ད་ཡང་མིན་ན་ཁྱེད་རང་གཉིས་དགེ་བའི་གདུང་འཚོབ་ཡང་མིན་ན་བདུད་ཀྱི་བར་ཆད་རེད། ད་འདི་གཉིས་ཀྱི་འགྲོ་ས་མི་འདུག་ད་ཡིན་ཕལ་ཆེར་བདུད་ཀྱི་ཆོ་འཕྲུལ་ཡིན་ས་རེད། ད་གླུ་དེ་ཞིག་ལེན་ཅིག་ཐོབ་ཤེས་ན། ད་མ་ཤེས་ན་ཁྱོད་ཕར་ལོག་སོང་ཟེར་དེ་འདྲ་གི་ད་གཙོ་ཕ་གི་འོ་དེ་གླུ་ད་དེ་འདྲའི་བུ་ཡོང་ར་བ་དེ་འདུག་དེ་རྗེ་བཙུན་རིན་པོ་ཆེ་གི་ད་རས་ཆུང་པ། ད་གངས་རི་མཚོ་གསུམ་དེ་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི་སྒྲུབ་གནས་དེར་མེ་ར་བཏང་ན་འགྲིག་ཡོད་མ་རེད། ད་འདི་ཚོ་གི་སྡིག་པ་བསགས་ཏེ་སྒྲུབ་གནས་ཀྱི་བྱ་བ་བྱུང་འགྲོ་གི་རེད། ད་རང་རེ་རྣལ་འབྱོར་པའི་སྒོ་གསུམ་གྱི་སྤྱོད་པ་མ་འཆོལ་བ་སྐྱོང་བསྡད་པ་དེ་ལ་རྙེད་པའི་གནས་སུ་གྱུར་པ་རེད། ད་རྣལ་འབྱོར་པ་ཟེར་ན་མ་འཆོལ་བ་གང་ཡིན་ན་ད་ག་རང་བཞག་དགོས་རེད་བ། ད་དེ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་མ་འཆོལ་གྱི་སྤྱོད་པ་སྐྱོང་བསྡད་པ་དེ་ལ་དེ་ནས་དད་ལྡན་པའི་སྣང་བ་འགྲོ་གི་མེད་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ལས་དཔེ་གི་སྣང་བ་ལ་ག་རེ་དགོས་དགོས་ཟེར་ན་འདྲ་ཆགས་པོ་ཅིག་སྙིང་རྗེ་པོ་ཅིག་ལན་པོ་ཅིག་དཔེ་སྐུ་འདྲ་ཤ་ཤ་བའི་བཟོ་འདྲ་བཟོ་གི་མ་རེད། འོ་དེ་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ང་ཚོ་ད་ལྟ་བར་དུ་ཆོས་པ་ཚང་མ་གི་དེ་འདྲ་ཆགས་ཆགས་དེར་ཞེ་པོ་ཅིག་དཀའ་ལས་རྒྱག་དགོས་ཀྱི་ཡོད་རེད་བ། སྐུ་པར་ཞིག་རྒྱག་པ་ཡིན་ན་དེ་སྐུ་པར་དེ་རྫིག་པོ་འདྲ་ཅིག་ཡག་ཡག་འདྲ་ཅིག་འཛིན་ཚིག་འདྲ་ཅིག་ཁྲི་མཐོ་མཐོ་ཅིག་དེ་རྒྱབ་ཡོལ་གང་ཡག་ཡག་ཅིག་དེ་དཔེ་འཛུམ་མདངས་གང་ཡག་ཡག་བསྟན་དགོས་ཀྱི་ཡོད་རེད་བ། ད་འདྲ་ཆགས་ཆགས་དེ་མ་བྱས་ན་མང་ཚོགས་ཀྱི་ཡ་དད་པ་བཞག་རོགས་མ་བྱས་ན་ཁ་སང་ངས་གོང་དུ་ཞུས་ཡིན་པ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་དངོས་གནས་བྱས་ན་ཆོས་པ་ཟེར་ཡ་དེ་མ་འཆོལ་བའི་གི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་བ། ད་རང་བབ་ག་རེ་ཡིན་ན་ད་ག་རང་དེ་འཁྲབ་སྟོན་མེད་པ་ཞིག་མ་འཆོལ་བཞག་བྱས་ན་འཁྲབ་སྟོན་མེད་རེད། གཞན་ད་འཁྲབ་སྟོན་ཆགས་འགྲོ་གི་ཡོད་རེད་བ། དེ་རེད། ད་ནི་ང་ཚོ་ཆོས་བྱེད་དུས་དེ་མ་འཆོལ་བའི་ཐོག་ནས་བཞག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ར་སྤྲོད་ཡོང་གི་ཡོད་རེད་བ། དེ་ནས་སྤྱིར་བཏང་གི་ནང་པ་ཆོས་ཁོ་རང་མ་འཆོལ་བའི་གནས་ལུགས་ཐོག་ནས་འགྲོ། ལྷག་པར་དུ་སྒོམ་ཆེན་གྱི་དེ་སྒོམ་ཆེན་གྱི་ཉམས་ལེན་ཐོག་ཁ་སྐོར་གསུམ་དེ་ཚོ་དགོངས་པ་བཞེས་ན་མ་འཆོལ་བ་དེ་ད་དཔེ་རང་བབ་དེ་ཞེ་པོ་ཅིག་ཡིན་གསུངས་བཞག་རེད། འོ་དེ་རེད། དེ་དུས་རྣལ་འབྱོར་གྱི་ད་ཡིན་ལུགས་དེ་ཚོ་ལན་བཏབ་ནས་དེ་ནས་ཁོ་ཚོ་སྐྱོན་དེ་བཟུང་བ་དེ་རང་རེ་ཡོན་ཏན་དེ་ངོ་སྤྲད་དགོས་རེད་གསུངས་ནས་དེ་ནས་ད་ངའི་རམ་ཐེག་ཤོག་གསུངས་ནས་མགུར་གཅིག་ཕར་གསུངས་བཞག་རེད་བ། འོ་ད་འདི་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁྱེད་ཚོ་སྲས་དལ་འབྱོར་སྐྱེས་བུའི་བུ་མོ་ང་དེ་གང་དམིགས་ནས་ད་གླུ་ལེན་གྱི་གཙོ་མོ་དེ་ཁྱོད་ཉོན། མི་ང་ངོ་ཁྱོད་ཀྱིས་ཤེས་མ་ཤེས། ང་ངོ་ཁྱོད་ཀྱིས་མ་ཤེས་ན་ངའི་རས་ཆེན་རས་ཆུང་བྱ་བ་ཡིན་གསུངས། མི་ང་འདྲ་ང་ངོ་མ་ཤེས་ན་ཟེར་དེ་ཚོ་གི་ད་ཡ་སྐད་ཆ་གི་ཡ་མགོ་ཁུངས་འདྲ་བོ་འདི་ཆགས་ཡོང་རེད་བ། སྙན་ངག་རང་གཞུང་གི་སྙན་ངག་འོ་ད་དེ་ཁོང་རྣམ་གཉིས་ཀྱིས་དེ་འདྲ་ད་མ་ངོ་སྤྲོད་འདྲ་བོ་གནང་ནས་ད་དེ་ནས་ཕར་ལན་དངོས་གཞི་དེ་ག་འདྲ་བརྒྱབ་ཡོད་རེད་ཟེར་འདི་ཀུན་གྱི་ལྟོས་སུ་ཞུ་ན་བསམ་སོང་། དེ་ནས་གངས་དཀར་ཏི་སེ་སྐད་པ་དེས་མ་གཏོགས་རྒྱང་ནས་སྒྲ་བཤད་པ་དེ་གང་ཞིག་མཆོད་རྟེན་འདྲ་བོ་གི་རི་མགོ་ཁ་བས་གཡོགས་ཅིག་རི་མགོ་ཁ་བས་གཡོགས་པ་དེས་ད་ཕར་འགྲེལ་བཤད་བརྒྱབ་ཤིག་ངོ་བདེ་གཤེགས་ཉིད་ཀྱིས་ལུང་བསྟན་པའི་རི་བོ་གངས་ཅན་བྱ་བ་ཡིན། འོ་དེ་གསུངས་པ་རེད། སྤྱིར་འཛམ་བུ་གླིང་གི་བདེ་བ་ཡི། སེང་གེ་དཀར་མོའི་རྒྱང་ས་ཡིན། ཤེལ་དཀར་མཆོད་རྟེན་འདྲ་བ་དེ་དཔལ་འཁོར་ལོ་སྡོམ་པའི་ཕོ་བྲང་ཡིན་ཟེར་དེ་གསུངས་པ་རེད། ད་རྣམ་ཐར་ཟབ་མོ་གི་ནང་ལོགས་ལ་ལྷ་དབང་ཕྱུག་ཆེན་པོའི་ཕོ་བྲང་ཡིན། བདེ་གཤེགས་ཀུན་གྱི་མཆོད་པའི་གནས་ཟེར་བ་དེ་གསུངས་ཡོད་རེད། ད་འདི་གལ་འགངས་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་མཁས་པ་མང་པོ་གཅིག་གིས་འདི་ཟེར་གི་ཡོད་རེད། ད་རི་བོ་གངས་ཅན་བྱ་བ་ཡིན་ཟེར་གསུངས་རེད་བ། རྗེ་བཙུན་རིན་པོ་ཆེ་གིས། ད་རྗེ་བཙུན་རིན་པོ་ཆེ་རྣལ་འབྱོར་པ་རེད། རྣལ་འབྱོར་པའི་དཔེ་ཆ་ཁོ་རང་ཤེས་མ་རེད། རྣལ་འབྱོར་པའི་ཉམས་སྣང་རྐྱང་རྐྱང་བཤད་དེ་རེད། ཁོ་རང་ཉམས་སྣང་བཤད་བཞག་རེད་མ་གཏོགས་དེ་རི་བོ་གངས་ཅན་མ་རེད་ཟེར། ད་དེ་འདྲས་ཀྱི་སྐྱོན་བརྗོད་ཅིག་བཤད་ནས་སྔོན་མ་ནས་བཤད་མ་ཚད་པའི་དེང་སང་གི་མཁས་པ་ཟེར་བ་རེད་བ། ཉེ་རབས་འོ་དེ་འདྲས་ཀྱི་ང་ཚོ་རྩོམ་པ་པོ་དེ་འདྲས་ཀྱིས་ལབ་བསྡད་ཀྱི་ཡོད་རེད། ད་མི་ལ་རས་པ་གི་དཔེ་དེ་ནོར་བ་སོང་རེད། རི་བོ་གངས་ཅན་ག་བ་རེད་ཟེར་དེ་འདྲས་ཀྱི་ཅིག་རྙོག་དྲ་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲས་བཤད་བསྡད་ཀྱི་ཡོད་རེད། ད་དེ་རྒྱ་གར་གྱི་སྐད་ལ་དེ་ནས་དེ་གངས་ཀྱི་ཡོད་ས་གི་རི་གཅིག་གི་མིང་ལ་དེ་ནས་དེ་རེད་བ། ཧི་མ་ལ་ཡ་ཟེར་ལབ་བསྡད་ཀྱི་རེད་བ། འོ་དེ་རེད། དེ་ཡིན་དུས་འདི་གི་རི་ཁོངས་ཟེར་ན་རི་རྒྱུད་ཟེར་ན་རི་གི་ཨ་མ་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། ད་དེ་བསམ་བློ་གཏོང་དགོས་རེད་བ། རྒྱ་གར་སྐད་ལ་ཧི་མ་ཟེར་དུས་ཁ་བ་རེད་བ། ཧི་མ་དྷར་མ་ཟེར་ལབ་ཡོང་ན་དེ་ནས་བསིལ་ལྡན་ཟེར། ང་ཚོ་བསིལ་བ་དང་ལྡན་པ་ཚང་མ་ལ་དེ་གོ་བསྡད་ཀྱི་ཡོད་རེད་བ། ཧི་མན་ཏ་ཟེར་ན་དེ་ནས་ཁ་བ་འབབ་ས་རེད་བ། ཧི་མ་ཝ་ན་ཟེར་ན་གངས་ཅན་རེད་བ། ད་ལྟ་ང་ཚོ་གངས་ཡོད་ས་ཚང་མ་ལ་གངས་ཅན་ཟེར་དེ་ཞུ་བསྡད་ཀྱི་རེད་བ། ཧི་མ་ཧ་ཡམ་ཟེར་ན་ཁ་བ་གི་མིང་རེད་འདུག་བ། འོ་ཧི་མམ་ཟེར་ན་གངས་རེད་བ། འོ་ད་དེ་ཡིན་དུས་གངས་ཡོད་ས་ཚང་མ་ལ་དེ་འཇུག་འདུག་གི་འདུག་བ། དེ་ཐ་སྙད་དེ། ཧི་མ་ནི་ཟེར་ན་གངས་ལྡན་རེད། ཧི་མ་ཝ་ཏི་ཟེར་ན་ཁ་བ་ཅན་རེད་རེད་བ། ཧི་མ་ཡི་ཟེར་ལབ་ན་གངས་ཅན་རེད་འདུག་བ། ད་དེ་འདྲའི་གི་ཐོག་ནས་བསམ་བློ་ཅིག་བཏང་ཡོང་ན་རྗེ་བཙུན་གྱི་གསུང་དེ་འགལ་བ་རྩ་བ་ནས་མེད་པ་རེད། ད་ལྟ་རྒྱ་གར་བྱང་ཆུབ་ཀྱི་དེ་ད་ལྟ་ང་ཚོ་ཧི་མ་ལ་ཡ་ཟེར་གི་གངས་རི་གི་ནང་གསེས་དེ་ནང་གི་ཡ་གནས་ཀྱི་གཙོ་བོ་འོ་དེ་ཆགས་རེད། གངས་ཅན་ཟེར་ཡ་འདྲ་བོ་དེ་གི་གཞི་གདགས་གཞི་གཙོ་བོ་དེ་འོ་དེ་ཆགས་བསྡད་ཡོད་རེད་བ། དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྗེ་བཙུན་མགུར་གཞན་དག་གནང་བ་རེད། གངས་ཅན་ཏི་སེ་གཉིས་ཀ་སོང་ཟེར་བ་དེ་གསུངས་བཞག་དུས་འགལ་བ་ཆགས་ཡོད་མ་རེད། ང་ཚོ་འདི་ལེགས་སྦྱར་སྐད་ཀྱི་འགྲོ་སྟངས་གཅིག་བསམ་བློ་བཏང་། དེ་ནས་བོད་སྐད་ནང་གི་འབབ་ཚུལ་གཅིག་བསམ་བློ་བཏང་ན། དེ་ནི་རྗེ་བཙུན་སློབ་སྦྱོང་མེད་སོང་བ་དང་དཔེ་ཆ་མ་ཤེས་པ་དང་དེ་འདྲ་མ་རེད། ཁོང་རྣམ་པ་དཔེ་ཆ་ཤེས་མཁན་ཡིན། མཁས་པ་ཆེན་པོ་ཡིན་ཟེར་མཁན་དེ་ཚོ་གི་གསུང་ལ་ཡང་དོ་སྣང་འདྲ་བོ་ཞིག་དགོས་ཡ་ཅིག་ཆགས་ཡོང་གི་འདུག་དེ་མ་གཏོགས་ཁྱེད་ཀྱིས་ད་འདི་འདྲས་ཀྱི་སྐྱོན་ཞིག་ལྟ་ཡི་བསྡད་ཀྱི་ཡིན་ན། དེ་ནི་མངོན་པ་མཛོད་ཀྱི་ནང་ལ་འདི་ནས་བྱང་དུ་རེད་ན་དགོན་སྡེ་བསྟེན་ནས་གངས་རིའོ་གསུངས་བཞག་རེད་བ། དེ་གངས་ཏི་སེ་ལ་ངོས་ཟིན་གི་ཡོད་རེད་བ། དེ་ཡིན་དུས་ཏི་སེ་གྲགས་ནི་ཡོད་མ་རེད། གངས་རི་གསུངས་བཞག་འདུག་དེ་གངས་རི་ཡོད་ཚད་གངས་ཡོད་ཚད་རེད། ཚང་མ་དེ་ཆགས་འགྲོ་གི་མ་གཏོགས་ཏི་སེ་ལ་གོ་གི་མི་འདུག་ཟེར། དེ་ནས་ཡང་ཚིག་འགྲེལ་འདྲ་བོ་བརྒྱབ་བསྡད་ན་འོ་དེ་ཆགས་ཡོང་གི་ཡོད་རེད་བ། དེ་ནས་འདི་འཛམ་བུ་གླིང་གི་ལྟེ་བ་ཡིན་གསུངས་བཞག་པ་དེ་ཏག་ཏག་རེ་ཆགས་བསྡད་ཡོད་རེད་བ། ཆུ་བཞི་གི་མགོ་འབབ་པའི་ཆུ་བཞི་གི་མགོ། བོད་ནས་ཕར་ཆུ་ཐམས་ཅད་ཕྱི་ལོགས་ལ་བབས་དེར་མ་གཏོགས་ཅིག་གི་གཞན་དག་གི་ཆུ་ཅིག་བོད་ཀྱི་ལུང་པ་ནས་ཡོད་མ་རེད། དེ་ཡིན་དུས་གླིང་གི་དབུས་ཟེར་སྔ་མོ་ནས་གསུངས་བཞག་རེད་བ། གནམ་གྱི་འོག་གླིང་གི་དབུས་ཟེར། ས་ཡི་གི་རྩེ་མོ་ཟེར་གསུངས་བཞག་རེད། ད་ག་རང་ཆགས་པ་རེད། སེང་གེ་དཀར་མོ་འགྱིང་ས། དེ་ནས་གཞིས་ཀ་མཆོད་རྟེན་འདྲ་བ་དེ་འཁོར་ལོ་སྡོམ་པའི་ཕོ་བྲང་ཡིན་གསུངས་འདུག་བ། ནང་པ་གི་གསང་སྔགས་ཀྱི་ཆོས་བཤད་ན་འཁོར་ལོ་སྡོམ་པའི་ཕོ་བྲང་། དེ་ནས་རྣམ་ཐར་ཟབ་མོ་ནང་གསུངས་པ་རེད། ལྷ་དབང་ཕྱུག་ཆེན་པོའི་ཕོ་བྲང་ཡིན་གསུངས་པ་རེད། ད་དེ་གི་ཁོ་རྗེ་བཙུན་གྱི་གསུང་དེ་ཚོ་ལ་དཔེ་འཁྲུལ་བ་མེད་པ་དེ་ར་འཕྲོད་ཡོང་གི་རེད། ག་རེ་ར་འཕྲོད་ཡོང་གི་རེད་ཟེར་ན། ད་ལྟ་ང་ཚོ་ཡི་གངས་ཏི་སེ་ཟེར་བ་རེད། ད་འདི་ཚོ་རྩ་ཆེན་པོ་ཡི་ཅིག་ཆགས་འགྲོ་ཡ། གངས་ཆེན་འདི་ཚོ་རྩ་ཆེན་པོ་ཆགས་འགྲོ་ཡ་གི་སྐད་ཆ་གི་ཡོང་ཁུངས་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ང་ཚོ་ཡར་དེད་སོང་ན་བོད་ཀྱི་རང་གི་སྐད་ལ་དེ་ཐུག་གི་ཡོད་མ་རེད། གནའ་བོ་གི་དེབ་སྨུག་ནང་ལོགས་ལ་དེ་ཕར་རྒྱ་གར་གྱི་དེབ་སྨུག་ནང་ཐུག་འགྲོ་བས། རྒྱ་གར་གྱི་དེབ་སྨུག་ནང་ལོགས་ལ་ཕར་གཏུགས་སོང་ན་ནང་པ་གི་དེབ་སྨུག་ལས་ད་དུང་ཕྱི་རོལ་པའི་དེབ་སྨུག་དེ་ཚོ་སྔ་བ། ཕྱི་རོལ་དེབ་སྨུག་དེ་ཚོ་ནང་ལོགས་ལ་རིགས་ཤེས་ཀྱི་དེབ་སྨུག་དེ་ཚོ་ནང་ལོགས་ལ་ཡང་སྔ་ཆགས་བསྡད་ཡོད་རེད་པ། རིགས་ཤེས་ཀྱི་དེབ་སྨུག་དེ་ཚོ་ནང་ལོགས་ལ་དེ་ནི་གངས་རིན་པོ་ཆེ་དང་ད་ཚོ་ད་འདི་ཚོ་གི་རྒྱུད་དེ་ཚོ་ཚང་མ་ལ་དེ་ནི་ལྷ་དབང་ཕྱུག་ཆེན་པོ་གི་ཞིང་ཁམས་ཡིན་ཟེར་བ་དེ་ལབ་ཡོད་རེད། སུམ་རྩེན་ཟེར་བ་ང་ཚོ་སུམ་རྩེན། འོ་དེ་ནི་དབང་ཕྱུག་དང་ཁྱབ་འཇུག་དྲག་པོ་གནས་ས་གི་སུམ་རྩེན་ས། འོ་ལྷ་ཆེན་པོ་གསུམ་དེ་མཉམ་དུ་གི་བཞུགས་ས་དེ་ཡང་གངས་རིན་པོ་ཆེ་གི་རྒྱུད་དེ་ཡིན་པ། འོ་དེ་བཤད་ཡོད་རེད་བ། སུམ་ཅུ་རྩ་གསུམ་དེ་ཆགས་བསྡད་ཀྱི་ཡོད་རེད། སུམ་རྩེན། དེ་ནི་ང་ཚོ་དེང་སང་ནུབ་ཕྱོགས་ཀྱི་བོད་ལ་ཊི་བེ་ཊི་ཟེར་ཡ་འདྲ་བོ། ད་འདི་ཚོ་གི་ཡ་སྐད་ཆ་ཡ་ཁུངས་གཏུགས་ན་ལེགས་སྦྱར་ནང་སླེབས་སོང་བ། ལེགས་སྦྱར་ནང་སླེབས་སོང་ན་སུམ་རྩེན་གྱི་སྒྲ་དང་ཊི་བེ་རི་ཟེར་གྱི་ལབ་ཀྱི་འདུག་འོ་དེ་ལས་ཐུག་འགྲོ་བ། ད་དེ་ཚོ་ལས་བསམ་བློ་བཏང་ཡོང་ན་དེ་ནི་འབབ་ས་གཅིག་ལ་འབབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་སྔོན་མ་འདི་མ་རེད་ཟེར་ཨུ་ཚུགས་ཞེ་པོ་བརྒྱབ་རེད་བ། གངས་རིན་པོ་ཆེ་འདི་དེ་བཀའ་བརྒྱུད་ཀྱི་ནོར་སོང་རེད། དེ་རྩ་བ་ནས་མ་རེད། ལུང་པ་གཞན་དག་ཅིག་ལ་ཡོད་རེད། སོ་མ་རུ་དེ་མ་རེད། ལུང་པ་གཞན་དག་ཡོད་རེད་ལབ་རེད། དེ་ད་ང་ཚོ་ག་རེ་མོ་ག་རེ་ལབ་ཡིན་ན་རྒྱ་གར་ཁོ་རང་ཚོ་གནའ་བོའི་རིགས་ཤིག་གི་གཏམ་རྒྱུད་དང་རྗེས་སུ་མཐུན་པའི་ཐོག་ནས་དེབ་སྨུག་དེ་བྱས་ཡོང་དུས། ད་ད་རིང་ཁ་སང་གི་བར་དུ་རྦད་དེ་རྒྱ་གར་རྦད་དེ་ཆུ་འགྲེམ་འགྲེམ་འདྲ་བོ་ཅིག་རྦད་གནས་མཇལ་ཡོང་། བོད་ལ་ཡང་ཡོང་བསྡད་ཀྱི་འདུག་བ། གངས་རིན་པོ་ཆེ་མཇལ་བ། ཀེ་ལ་ཤ་མཇལ་བ་ཡོང་ནས་དབང་ཕྱུག་གི་གནས་ལ་ཡོང་ནས། འོ་དེ་རྦད་དེ་ལོ་མང་པོ་ལོ་མང་པོ་ནས་རྦད་དཀའ་ལས་བརྒྱབ་ནས་སྲིད་གཞུང་ལ་འབྲེལ་བ་བྱས་ནས་དེ་རྒྱ་གར་ཁོ་རང་ཚོ་དེ་དད་ལྡན་པ་དེ་ཚོ་དཀའ་ལས་བརྒྱབ་ནས། འོ་དེ་ནས་ཀྲུང་གོ་སྲིད་གཞུང་གིས་ད་ལོ་ཡང་གཏོང་གི་ཡིན་ཟེར་ལབ་བསྡད་འདུག་བ། དེ་ཨུ་ཚུགས་བརྒྱབ་ནས་ཡོང་གི་འདུག་བ། དེ་ཁོ་རང་ཚོ་དེ་ང་ཚོ་ལས་རྣམ་དཔྱོད་སྡུག་གི་མ་རེད་བ། དེ་ཁོ་རང་ཚོ་དེ་ང་ཚོ་དེ་ནོར་སོང་བ་བྱས། ཁོ་རང་ཚོ་ལས་དངོས་སུ་གི་གངས་ཆེན་ཅིག་དབང་ཕྱུག་ཆེན་པོའི་ཕོ་བྲང་ཅིག་ཡོད་པ་ཡིན་ན་དེ་ནས་བོད་ལ་ཨུ་ཚུགས་བརྒྱབ་ནས་ཡོང་གི་མ་རེད་བ། དེ་མ་གཏོགས་ཉེ་རབས་མཁས་པ་ཁ་ཤས་ཀྱིས་ལབ་བསྡད་ཡོད་རེད། དེ་བཀའ་བརྒྱུད་པའི་ནོར་དེ་ཡོད་རེད་ཟེར་དེ་འདྲ་གསུངས་འདུག་བ། དེ་ནོར་དེ་ཡོད་མ་རེད་ཟེར། ས་ཁམས་རང་གི་ཐོག་ནས་འོ་དེ་ར་འཕྲོད། དེ་མ་ཚད་དེ་བཀའ་བརྒྱུད་པའི་ནོར་སོང་རེད། རྗེ་བཙུན་གྱི་རྣལ་འབྱོར་པ་རེད། ཉམས་སྣང་བཤད་བཞག་རེད་ཟེར་ཅིག་བཀའ་བརྒྱུད་ཀྱི་བླ་མ་གྲུབ་ཐོབ་དེ་ཚོ་ཚང་མ་ཅིག་ཕར་ཅིག་ལྐུགས་པའི་ཁོངས་ལ་བཞག་བསྡད་ཀྱི་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། དེ་རྟོག་གེ་བ་དེ་ཚོ་ད་དེ་ཚོ་ཡང་ཁོང་རྣམ་པ་ང་རྒྱལ་འདྲ་བོ་ཆེ་དྲགས་རེད་མ་གཏོགས་འདི་ཚོ་ས་ཁམས་དང་འབྲེལ་ནས་མར་ལབ་དགོས་རེད། ས་ཆ་ལ་མར་འབབ་དགོས་ཀྱི་ཡོད་རེད་བ། འོ་དེ་རེད། དེ་ནས་དེ་ལྟར་གངས་རིས་བསྐོར་བ་དེ་དགྲ་བཅོམ་500འི་བཞུགས་གནས་ཡིན། སྡེ་བརྒྱད་ཀུན་གྱིས་མཆོད་པའི་གནས། དེ་ལྟར་སྤང་རིས་བསྐོར་བ་དེ་སྤོས་ངད་ལྡན་པའི་རི་བོ་ཡིན། སྨན་ཤེལ་སོགས་ཀྱི་བདུད་རྩི་འཁྲུངས་ས་ཡིན། གྲུབ་པ་ཐོབ་པའི་གནས་ཆེན་ཡིན། ཟག་མེད་ཀྱི་ཏིང་འཛིན་བརྙེས་ས་ཡིན་གསུངས་ནས་དེ་ཚོ་ཕར་ར་འཕྲོད། འོ་གནང་ཡོད་རེད་བ། ད་དེ་གི་ཐོག་ནས་དཔེ་མི་སྲིད་རེད། འདི་ཚོ་ཕར་ས་ཁམས་ཀྱི་ཐོག་ནས་ར་སྤྲོད་ཡ། དེ་ནས་མཚོ་མ་ཕམ་དེ་ཡང་དེ་འདྲས་གསུངས་བཞག་གངས་ཆེན་འདི་ནི་ཏི་སེ་མིན། མ་དཀྲུགས་རྒྱ་མཚོ་མ་ཕམ་མིན་ཟེར། འོ་ད་དེ་འདྲས་གསུངས་བཞག་རེད། དེ་མ་ཕམ་གཡུ་མཚོ་དེ་ཡིན་པ་དེ་ད་ད་ལྟ་ཡོངས་གྲགས་རེད། དེ་ང་ཚོས་དེ་ཨུ་ཚུགས་རྒྱབ་དགོས་མ་རེད། ཡིན་མིན་དེ་ཁོ་རྒྱ་གར་གྱི་ཕྱི་རོལ་པ་དེ་ཚོ་ཡིན་ན་ཡང་ཕྱི་རོལ་པ་ཁོ་རང་ཚོ་གི་ངོས་ནས་དཔེ་དབང་ཕྱུག་གི་གནས་ཡིན་ཟེར་ནས། དེ་ནས་ཆུ་བོ་གངྒཱ་དེ་ནས་ལྷ་ཡུལ་ནས་མར་འབབ་ཡོང་པ་ཡིན་པ་དེ་ལས་ཁྲུས་བརྒྱབ་ན་ངན་སོང་མེད་པ་སྡིག་པ་དག་འགྲོ་བ་དང་བྱས་ནས། དེ་ནས་གཟུགས་པོ་བཀྲུ་ཡ། སོག་པོ་གི་གཟུགས་པོ་བཀྲུ་ཡ། དེ་ནས་ཤི་བོ་གི་རུས་པ་ཡིན་ན་དེ་ནང་འཐོར་ཡ། དེ་གི་ཆུ་མགོ་དེ་ད་ལྷ་ཡུལ་ལ་ཐུག་སོང་རེད། ལྷ་ཡུལ་དེ་ག་ན་33ཐུག་སོང་། 33ན་དེ་ནས་མ་འཁྲུགས་ཀྱི་མཚོ་དེ་ཚོ་ཡོད་རེད། ད་དེ་ན་འགྲོ་ཐུབ་ན་ཞེ་པོ་བཙལ་ནས་དེ་ནས་གངས་རིན་པོ་ཆེ་ལ་དེ་ནས་ཡ་ཡོང་བསྡད་ཀྱི་འདུག་བ། ད་དེ་སླེབས་སོང་ན་དེ་ནས་དག་པའི་ཞིང་ཁམས་རང་ལ་སླེབས་པ་རེད། འོ་ད་དེ་འདྲས་ཀྱི་ཁོ་ཚོ་གི་འདུ་ཤེས་འཛིན་སྟངས་དད་མོས་འཛིན་སྟངས་དེ་གཅིག་ཆགས་བསྡད་ཡོད་རེད། དེ་ནས་ནང་པ་སངས་རྒྱས་ཀྱི་ངོས་ནས་བཤད་ན་དེ་ནས་འཁོར་ལོ་སྡོམ་པ་གི་དང་སྒྲ་རབ་ཡུལ་24གི་དེ་ནས་ལྟེ་བ། འོ་རི་རབ་ཀྱི་རྩེ་ལ་བདེ་མཆོག་གི་ཆོས་འཁོར་བསྐོར་ས། རྒྱུད་སྡེ་ཚང་མའི་ནང་ཡོང་གི་ཡོད་རེད་བ། དེ་འདུག་ད་རི་རབ་ཀྱི་འདབ་བཞི་ཟེར་ན་རེད། འོ་གཅིག་གི་རི་གི་རབ། མཆོག་ཏུ་གྱུར་པ་དེ་རི་རྒྱལ་ལྷུན་པོ། འོ་དེ་ཚང་མར་གོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་རི་གི་རབ་མཆོག་ཏུ་གྱུར་པ་དེ་རི་བོ་གངས་ཅན་དེའི་ནང་གི་གཙོ་བོ་གྱུར་པ་དེ་གངས་རིན་པོ་ཆེ་ཡིན་པ། འོ་དེ་ཡིན་དུས་བདེ་མཆོག་གི་ཆོས་འཁོར་བསྐོར་ས་རི་རབ་ཀྱི་རྩེ་མོར་བསྐོར་བ་རེད་ཟེར་ཡ་དེ་ཡང་ད་ག་རང་ཆགས་བསྡད་ཡོད་རེད། དེང་སང་རི་རབ་ཀྱི་གདགས་གཞི་དེ་ཡར་བཙལ་ཡོང་དུས་རི་རབ་ཀྱི་ཐ་སྙད་དེ་ག་ནས་བྱུང་བསྡད་འདུག་ཟེར་ཕྱི་རོལ་པའི་གི་དེ་ནི་རིགས་ཤིག་གཏམ་རྒྱུད་ནང་ལ་ཡར་ཐུག་ཡོང་གི་རེད། ཨ་མ་ཨ་མ་དེ་རིགས་ཤིག་གཏམ་རྒྱུད་ནང་ལོགས་ལ་དེ་རི་རབ་ཀྱི་རྩེ་ནས་དེ་ནི་ཚངས་པ་གི་རལ་པའི་ཆུ་དེ་བབས། དེ་མདུན་ནས་དེ་ནི་མ་དྲོས་པའི་མཚོ་འཁྱིལ། དེ་ནི་མར་གངས་ཅན་གྱི་རི་སུལ་ནས་བརྒྱུད་ནས་དུས་སུ་མར་རྒྱ་གར་ལ་འབབ་ཡོང་རེད་ཟེར་ལབ་ཡོང་དུས། ད་གངས་ཁ་དེ་ལ་ཐུག་ཡོང་དུས་ཆུ་བོ་གངས་ཁ་དེ་ལ་དེ་ནི་ཚངས་པའི་རལ་ཀླུང་ཟེར་ཡ་འདྲ་བོ་ཟེར་གི་རེད། དེ་རེད། ད་གངས་ཁ་དེ་མར་མ་དྲོས་རྒྱ་མཚོ་ནས་འཁྱིལ་ནས་དེ་ནི་གངས་ཅན་གྱི་རི་སུལ་ནས་མར་ཅིག་བབས་ཡོང་དུས་བྲམ་ཟེ་ཛ་ཧུ་ཟེར་ཡ་དེ་ཏིང་འཛིན་དཀྲོགས་སོང་རེད། དེ་ནི་ཁོ་ཡར་གཏོང་ཡིན་ནས་མར་ཅིག་སྐྱོག་ཡོང་དུས་ཛ་ཧུའི་བུ་མོ་ཟེར་ཡ་འདྲ་བོ། འོ་ད་དེ་ཚོ་གི་མར་གཏམ་རྒྱུད་དེ་ཚོ་ལ་གཏུགས་ཡོང་དུས་དེ་ནི་རི་རབ་གདགས་གཞི་རྙིང་པ་རྙིང་པ་དེ་འོ་དེ་གངས་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་རྗེ་བཙུན་གྱིས་ནོར་སོང་རེད་ཟེར་དེ་འདྲའི་སྔོན་མ་མཁས་པ་དེ་འདྲས་གསུངས་བསྡད་ཀྱི་ཡོད། ཉེ་རབས་དེ་འདྲའི་གིས་ཡང་དེ་བཤད་བསྡད་ཀྱི་འདུག་ད་དེ་ཕྱོགས་རྐྱང་པ་ཅིག་ལ་དབུ་འདྲ་བོ་འཁོར་ཟེར་དགོས་རེད། ད་དེ་འདྲས་ཆགས་སོང་རེད་འདུག་དེ་ཡིན་དུས་ངས་དེ་ནས་མར་གསལ་བཤད་འདྲ་བོ་ཞུ་དགོས་ཡ་དེའི་རྒྱུ་མཚན་དེ་ང་ཚོ་དེ་དོན་དག་མེད་ས་ལ་ཅིག་ཆུ་གྲུབ་མཐའི་ཞེན་ཁོག་འདྲ་བོ་བྱས་ནས་ངའི་བླ་མས་བཤད་ཚད་བདེན་དགོས་རེད། ཁོའི་བླ་མས་བཤད་ཚད་ནོར་དགོས་རེད་ཟེར་ཡ་དེ་ད་ང་ཚོ་བོད་ཀྱི་ཆོས་བརྒྱུད་ཀྱི་ན་ཚ་སྡུག་ཤོས་དེ་ཆགས་ནས། སྤྱི་ཚོགས་འཆམ་མཐུན་མེད་པ། ཆོས་ལུགས་དད་མོས་འཆམ་མཐུན་མེད་པ། ཚང་མ་ལ་ཆོས་བྱས་ནས་སྐྱིད་པ་ཡོང་རྒྱུ་ཚབ་ལ་མི་སྐྱིད་པའི་བཟོ་བྱས་པ། གནས་ལུགས་ལ་མ་རེད་བཞིན་དུ་ཨེ་རེད་མི་རེད་འདྲ་ཅིག་བལྟས་ནས་བཟོ་ལྟ་འདྲ་ཅིག་བཟོས་ནས་རེད་བ། འོ་ད་གཏོར་མ་ཡིན་ན་ང་ཚོ་ག་འདྲའི་བཞེངས་བཞེངས་བཞེངས་རྒྱུ་ཡོད་རེད་མ་གཏོགས། གནས་ལུགས་དེ་ལ་སོ་སོ་གི་ལྟ་ཚུལ་བསམ་ཚུལ་གྱི་འགྱུར་བ་འགྲོ་རྒྱུ་མེད་རེད། ལྷག་པར་དུ་འདི་ཚོ་ས་ཁམས་དང་འབྲེལ་བའི་ཆ་ནས་མར་ཅིག་བཤད་ཡོང་དུས་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འབྲེལ་བའི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་རྒྱུ་རེད་མ་གཏོགས། ཅིག་གི་བསམ་ཚུལ་བཤད་ས་རྩ་བ་ནས་འགྲོ་གི་མ་རེད་བ། འདི་དངོས་པོ་གནས་ལུགས་དང་མཐུན་དགོས་ཀྱི་ཡོད་རེད་བ། སྣང་ཚུལ་དང་གནས་ཚུལ་ཟེར་ཡ་འདྲ་བོ་དང་། གྲགས་ཚུལ་དང་གནས་ཚུལ་ཟེར་ཡ་དེ་ཚོ་གི་ཐོག་ནས་དགོངས་པ་བཞེས་དགོས་ཡོད་ས་རེད་བསམ་ནོ། ད་དེ་ཡིན་དུས་ངས་དེ་ནས་མར་རགས་རིམ་ཅིག་ཞུས་ཡིན། ད་དེ་ནས་ཕར་ཚུར་རྗེ་བཙུན་གྱི་འགྲེལ་བཤད་དེ་ཚོ་བརྒྱབ། རྗེ་བཙུན་རིན་པོ་ཆེ་ཁོང་རྣམ་གཉིས་ཀྱི་ཆ་ལུགས་དེ་ཚོ་ཡིན་ན་རྣལ་འབྱོར་གྱི་མ་མཆོག་གི་སྤྱོད་པ་ཡིན་པ། རྡོ་རྗེ་ཕག་མོའི་གསང་ཁྲོད་ཡིན་པ། འོ་ད་དེ་འདྲ་གི་ཕར་འགྲེལ་བཤད་དེ་ཚོ་བརྒྱབ་ཡོང་གི་རེད། བརྒྱབ་ཡོང་དུས་དེ་ང་ཚོ་ཆོས་བྱེད་མཁན་ངོས་ནས་བྱས་ན་ཡང་ཁོང་རྣམ་པའི་གི་མཛད་པ་མཛད་ལུགས་དེ་ཚོ་ང་ཚོ་སྤྱིར་བཏང་གི་ད་དེང་སང་གི་དད་པ་བྱེད་མཁན་ངོས་ནས་བལྟས་ན་རྣ་བར་འགྲོ་ཡ་ཅིག་ཡོད་མ་རེད། སྐབས་དེ་དུས་འགྲོ་གི་ཡོད་མ་རེད། ཡིན་ན་ཡང་ད་ཉམས་ལེན་རྣལ་མ་ཅིག་གི་བྱེད་སྟངས་ངོས་ནས་བྱས་ན་དེ་ག་རང་འགྲོ་དགོས། འོ་ད་དེ་ཆགས་བསྡད་པ་དེ་མར་འགྲེལ་བཤད་ཞེ་པོ་ཞིག་བརྒྱབ་ཡོང་གི་རེད། ད་ངས་དེ་ནི་མགུར་སྐོར་དེ་ཞེ་དྲག་ཞུ་གི་མེད། དེ་ནས་མགུར་ཐོག་འགྲེལ་བཤད་མང་པོ་ཅིག་གནང་བཞག་ཡོད་རེད་པ། དེ་འདྲ་རྗེ་བཙུན་མགུར་དེ་འདྲ་གསུངས་ཡོང་པའི་ཐོག་ནས་དེ་ནས་ཁོང་རྣམ་པ་ཚང་མ་ལ་དེ་ངེས་ཤེས་འདྲ་བོ་འདྲོངས་ནས། ལྷག་པར་དུ་བུ་མོ་ཨུ་མ་དེ་པ་དད་པ་ལྷག་པར་གྱི་མིག་མཆི་མ་བྱུང་ནས་སྐེ་ལ་ཡོད་པའི་གི་ནོར་བུ། འོ་མགོ་ལ་དེ་ནས་མགྲོན་ཐོད་ཡོད་ཟེར་བ་རེད། ད་མགྲོན་བུ་དེ་འདྲའི་བཏགས་བཞག་པའི་གི་ཐོད་ཟེར་དུས་དབུ་ཞྭ་མགོ་རྒྱན། འོ་རྗེ་བཙུན་ཕུལ་ནས་ད་ང་ཚོ་ཆོས་སྒོར་ཞུགས་ཀྱི་ཡིན། ད་རི་ཁྲོད་འགྲིམ་གྱི་ཡིན། ཟབ་མོའི་གདམས་ངག་གི་ཐུགས་རྗེས་འཛིན་དགོས་རེད་ཟེར་དེ་འདྲས་ཀྱི་ཡར་གསོལ་བ་བཏབ་ནས་དེ་འདྲས་ཀྱི་མགུར་ཅིག་ཕུལ་འདུག་འོ་ད་དེ་སྐབས་དེ་དུས་སྣ་ཁུག་གི་ནང་བཞིན་གྱི་ཡང་མ་ཞི་བ་ཞུ་ལན་དེ་མགུར་གྱིས་ཕུལ་ཡག་དེ་ཡོད་བསྡད་པ་དེ་རེད། འོ་འདི་ཁ་ཤས་ཀྱིས་ཡང་དེ་ཁ་སང་གོང་དུ་ཞུས་པ་ཡིན་པ་དེ་ཕྱིས་སུ་ཅིག་བརྩམས་བཞག་པ་མེད་འགྲོ་འདྲ་བོ་དེ་འདྲས་ཀྱི་དོགས་པ་ཡོད་རེད། ད་དཔེ་རྟོག་གེ་བ་ཟེར་ཡོད་ཚད་དོགས་པ་སྐྱེ་བསྡད་དགོས་ཀྱི་ཡོད་རེད་བ། དེ་ནི་ལོ་རྒྱུས་རྒྱབ་ལྗོངས་ལ་ལྟ་དགོས་ཀྱི་ཡོད་མ་རེད་བ། དེ་རྗེ་བཙུན་རིན་པོ་ཆེ་གིས་དེ་འདྲའི་མགུར་གསུངས་བསྡད་པ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་དངོས་དང་འབྲེལ་སོང་པ་ཅིག་རེད་ཟེར་ཞུ་དགོས་དུས། བཙན་པོ་དུས་རབས་དེ་མ་ཚད་པའི་གི་རྗེ་བཙུན་རིན་པོ་ཆེ་དང་དུས་མཉམ་པའི་གི་དེ་ནི་བཀའ་གདམས་པའི་བླ་མ་ཁ་ཤས་ཀྱི་གསུང་ནང་ལོགས་ལ་ཡ་དེ་མགུར་དེ་དེ་འདྲ་གསུངས་བཞག་པ་འདུག་ག་ད་ལྟ་འཆད་ཁ་བའི་གི་གསུང་དེ་འདྲའི་ནང་ལོགས་ལ་ཡང་མགུར་ཐང་ཐུང་འོ་གསུངས་བཞག་ཡོད་རེད། དེ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐབས་དེ་དུས་ཡིན་ན་ཡང་སྔ་མོ་གི་ལུགས་སྲོལ། འོ་ད་དེ་འདྲས་ཀྱི་ཕར་སྐད་ཆ་བཤད་ཡ་དེ་ཚོར་མགུར་ལེན་ཡ་འོ་ཡོད་བསྡད་པ་དེ་འདྲས་རེད། ད་དེ་ནས་བུ་མོ་དེ་གི་ཅིག་བརྒྱུད་རིམ་བླ་མ་བརྒྱུད་པ་དེ་ཚོ་ངོ་སྤྲོད་ནས་བྱས་ནས་མར་རྗེ་བཙུན་རིན་པོ་ཆེ་ནས་བསྟོད་པ་དེ་འདྲས་ཕུལ་ནས་ད་ཆོས་སྒོར་འཇུག་རོགས་ཞེས་ད་དཔེ་ངེས་འབྱུང་སྐྱོ་ཤས་སྐྱེས་སོང་གསུངས། དེ་འདྲས་ཡར་ཞུ་ཡོང་དུས་རྗེ་བཙུན་རིན་པོ་ཆེ་གིས་འོ་ད་འགྲིག་གི་རེད་གསུངས་ནས། ད་ཁྱོད་ཀྱི་མགྲོན་ཐོད་དང་ནོར་བུ་དེ་ང་ལ་དགོས་ཡ་ཡོད་མ་རེད། ད་ཁྱོད་རང་སྙིང་ནས་ཆོས་བྱེད་དགོས་ཡོད་ན་དེ་ནས་བླ་མ་ང་ལས་ཆོས་མཁས་པ་དང་བཟང་དེ་འདྲ་གཞན་ལ་ཡོད་རེད། ཁྱོད་རང་རྣམས་ཆོས་གཞན་དག་གྱིས། ལྟོ་ཁུག་གི་ཞེན་པ་བྲལ་རེད། མི་མེད་ལུང་སྟོང་འགྲིམ་བསྡད་ཀྱི་རེད། ད་དེ་གི་དེ་མཉམ་དུ་དེ་ཁྱེད་རྣམ་པ་སྡོད་ཐུབ་ཀྱི་མ་རེད། ཟུག་གི་མ་རེད། ད་ལྟོ་ཁུག་ལ་གྱོང་ཨེ་ཐེག་རྩ་བ་ནས་ཤེས་ཀྱི་མ་རེད། དེ་ལས་ངའི་བློ་འདི་ཉོན་སོང་ནས་ཡང་ཁོང་གི་ཕར་འགྲེལ་བཤད་བརྒྱབ་ནས། འོ་དེ་ཁོང་མཉམ་དུ་ཡོང་དགོས་ན་དཔེ་དཀའ་སྤྱད་སྙིང་རུས་ཀྱི་ཐོག་ནས་འགྲོ་བསྡད་མཁན་ཅིག་རེད་བ། སྐུ་ཚེ་ཁོ་རང་འོ་དེ་དཀའ་སྤྱད་སྙིང་རུས་ཀྱི་ཐོག་ནས་མིག་དཔེ་བཟང་ཤོས་འདྲ་བོ་ཆགས་བསྡད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ། འོ་དེ་འདྲ་འགྲོ་དུས་དེ་ངའི་ནང་བཞིན་དེ་ཚང་མ་ཡོང་གི་མ་རེད། དེ་འདྲ་འགོ་ལྷག་པར་དུ་ཁོང་རང་གི་རྣམ་ཐར། ཁོང་གིས་དཀའ་ལས་ག་འདྲ་ག་འདྲ་བརྒྱབ་ཡོད་མེད། དང་པོ་ཆུང་དུས་དཀའ་ལས་ག་འདྲ་བརྒྱབ་ཡོད། ཨ་ཁུ་ཨ་ནེ་སྡུག་པོ་ག་འདྲ་སྤྲད་ཡོད། དེ་ནས་སྒྲ་སྒྱུར་ལོ་ཙཱའི་སྐུ་མདུན་ལ་ཁོང་དཀའ་ལས་ག་འདྲ་བརྒྱབ་ཡོད། དཀའ་ལས་བརྒྱབ་རབས་དེ་ཚོ་ཅིག་ཅིག་ཤོད་འོང་དུས། དེ་བུ་མོ་དེ་ཚོ་ཁོང་གི་རྣམ་ཐར་ལ་དཔེ་མི་སྲིད་པའི་དད་པ་ཐོབ་ནས་ཞབས་ཕྱི་ལ་ཁྲིད་རོགས་ཞེས། སློབ་མ་ཁྲིད་རོགས་ཞེས་དེ་འདྲ་ཞུ་བ་ནན་གྱིས་ཕུལ་འདུག་ཕུལ་དུས་ད་རྗེ་བཙུན་གྱིས་ད་ཁྱེད་ཚོ་ཕྱུག་པོ་སྐྱིད་སྐྱོ་རེད། དེ་ངེད་ཀྱི་རྗེས་སུ་ཕྱིན་ན་དེ་ནི་སྡུག་ཐེག་གི་མ་རེད། ད་ཆོས་བྱས་ན་དཀའ་བ་འདི་འདྲ་སྤྱད་དགོས་ཀྱི་རེད་གསུངས་ནས། དེ་ནས་ཁོང་གིས་ད་ཁྱོད་རང་བསམ་བློ་ཡག་པོ་ཐོངས་གསུངས་ནས། ད་དེ་ནས་དཀའ་བ་སྤྱད་ནུས་ས་རེད་པས། སྙིང་རུས་ཞེ་བཅད་དྲག་པོ་གིས། དཀའ་སྤྱད་སྡུག་གུར་འཛུགས་བཞིན་དུ། བླ་མའི་བཀའ་བཞིན་སྒྲུབ་ནུས་ཀྱི་རེད་པས། ཕ་ཡུལ་བདུད་ཀྱི་བཙོན་ར་དེ། དེང་ནས་རྟག་ཏུ་སྤངས་ནས་ཀྱང་། གཉན་ས་རི་ཁྲོད་འགྲིམ་ནུས་སམ་ཟེར། དེ་འདྲ་ བསལ་གྱི་ད་དྲི་བ་གནང་ཡོད་རེད་བ། ད་ང་ཚོ་འདི་སྡོམ་པ་འདི་འདྲ་ཞུ་བའི་སྐབས་སུ་ངས་ནི་ཁྱེད་རང་ཡོང་གི་རེད་དམ་མ་རེད་ཟེར་དྲི་དགོས་ཀྱི་འདུག་བ། འོ་དེ་ནང་བཞིན་གྱི་ད་དྲིས་ནས་འདི་མ་དྲིས་པ་བྱས་ངས་ནི་ཕར་ཆོས་དེ་གནང་དེ་ནས་རྗེས་ལ་བཀོད་ཡོང་ས་མ་རེད་ཟེར་དུས་ད་ལྟ་བསྡད་ཀྱི་ཡོད་མ་རེད། ད་འདི་ཚོ་བཀོད་གདམས་པ་གནང་སྟངས་དེ་བཀོད་པའི་ངས་ནི་བརྟག་དཔྱད་ཡག་པོ་ཅིག་བྱེད་ཡ་དེ་བྱས་ནས་དེ་བར་གནང་གི་ཡོད་རེད། ད་འདི་དངོས་སུ་ཐུགས་རྗེས་སུ་བརྩེ་བ་ཟེར་ཐུགས་རྗེ་ཆེན་པོ་གི་བླ་མ་ཟེར་ཡ་དེ་ད་དེ་འདྲས་རེད། འདུག་ཤར་ངས་ནི་ཕར་བརྟག་དཔྱད་ཞིབ་འཇུག་བྱེད་ཡ་བྱས་ནས་མ་གཏོགས་ཆོས་གནང་གི་ཡོད་མ་རེད་བ། ད་བྱས་དེ་དེང་སང་སོང་འདྲ་ཡིན་ན་དེ་ནས་ཅིག་ཞུ་མཁན་ཅིག་བྱུང་ན་ད་ཨ་ཁ་ལྷ་ཁ་འདྲ་བོ་བྱས་ནས་ད་སློབ་མ་ཅིག་རག་སོང་སྦྱིན་བདག་ཅིག་རག་སོང་བསམ་ནས། དེ་ནས་ད་ཡང་དེ་རྗེས་སུ་དེ་དམ་ལ་བཏགས་ནས་ད་དེ་ཤོར་འགྲོ་གི་རེད་བསམ་ནས་དེ་གི་དཀའ་ལས་ཡོད་རེད་མ་གཏོགས་ཅིག་དེ་ཆོས་ཡག་པོ་ཅིག་བསླབ་དགོས་རེད། འདི་སྙིང་རྗེ་ད་དེ་ང་རང་རེ་ལྟོས་ཞེ་པོ་ཅིག་བཅའ་བཞག་རེད། འདི་ལས་ཕར་ཆོས་ཡག་པོ་ཅིག་མ་བསླབ་ན་ཡོང་གི་མ་རེད་བསམ་སོང་། དེ་ཁོ་རང་ཡོད་མ་བ། ད་དེ་ནས་ཚུར་ག་ཚད་ཞུ་ཐུབ་ཐུབ་འདྲ་བོ་ཞུ་བསམ་ནས་འོ་དེ་འདྲས་ཆགས་བསྡད་ཀྱི་འདུག་བ། དེ་དུས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་དངོས་གནས་ཀྱི་མཚན་ལྡན་གྱི་བླ་མ་ཐུགས་རྗེ་ཅན་ཡིན་དུས་དེ་ནས་བརྟག་དཔྱད་ཞིབ་འཇུག་ཡག་པོ་ཅིག་བྱས་ནས། གཅིག་ནས་ཁོང་གི་ཉམས་ལེན་དེ་ཚོ་གི་ཐོག་ནས་དགོངས་པ་ཅིག་བཞེས་འོང་དུས་ཡོད་ཚད་ཀྱི་དཀའ་ལས་ཁག་པོ། གཉིས་ནས་ཆོས་དེ་ཁོ་སྤུས་ཚད་ལྡན་པ་ཅིག་གི་ཐོག་ནས་མར་གནང་དགོས་རེད་མ་གཏོགས་གང་བྱུང་མང་བྱུང་གནང་བཞག་ན་ཡག་པོ་མེད་པ། གསུམ་ནས་སློབ་མ་དེ་ཚོ་ཡིན་ན་ཡང་ཁོ་རང་གི་རྒྱུད་ཚོད་འཚམ་པ་ཅིག་བྱེད་དགོས་རེད་མ་གཏོགས་ད་དེ་བྱས་བཞག་ན་ལྟ་ཐག་མི་ཐེབས་པ། དེ་ནས་བསྟན་པ་ལ་དཔེ་ཤ་ཚ་ཆེན་པོ་རེད་བ། དེ་ཆོས་ཀྱི་ཚུལ་འདི་ལ་བརྟེན་ནས་རྒྱལ་བའི་བསྟན་པ་ཡུན་རིང་དུ་དཔེ་དགོངས་པ་མང་པོ་ཅིག་བཞེས་ནས་གནང་གི་ཡོད་ས་རེད་བ། དེ་ནས་བཀའ་བརྒྱུད་བླ་མའི་ཕྱག་སྲོལ་བཞིན་གསང་སྔགས་ཐབས་ལམ་གྱི་གདམས་ངག་སྟེར་གྱི་ཡིན། འཇུག་པའི་དབང་དང་བྱིན་རླབས་བྱེད་ཀྱི་ཡིན་ཟེར། ད་དེ་འདྲས་ཀྱི་མ་ཁས་ལེན་ཐོབ་སོང་ན་བཀའ་བརྒྱུད་བླ་མའི་ཕྱག་སྲོལ་རེད། དེ་སྐབས་སུ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་དེ་གཙོ་བོ་སྔགས་རེད་བ། དེ་སྔགས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་ཐབས་ལམ་ནཱ་རོ་ཆོས་དྲུག་གི་གདམས་པ་སྤྲད་ཡོང་གི་རེད་ཟེར། དེ་ཡིན་དུས་དེ་ལ་འཇུག་པ་ཞེས་པའི་སྒོ་ལ་སྨིན་བྱེད་ཀྱི་དབང་དང་དེ་ནས་བྱིན་རླབས་དེ་ཚོ་བྱེད་ཀྱི་རེད་གསུངས་འདུག་བ། དེ་བྱིན་རླབས་ཟེར་ཡ་དེ་དེ་ནས་ཡོང་གི་འདུག་བ། ཁ་ཤས་ཀྱིས་བྱིན་རླབས་ཀྱི་དབང་གི་ཚབ་ལོག་གི་མ་རེད་ཟེར་ཡ་འདྲ་བོ་ཡང་རྙོག་དྲ་ལུང་པ་ཁ་ཤས་ལྡན་གྱི་དེ་འདྲ་བྱུང་རེད། གནས་ལུགས་ལ་དགོངས་པ་མ་བཞེས་པའི་ཕྱིར། ད་དེའི་སྐབས་སུ་དེ་ནས་ད་བུ་མོ་དེ་ཚོ་དཔེ་དགའ་མགུ་ཡི་རངས་བྱུང་ནས་གཙོ་བོ་དེ་ད་ང་ཚོ་འབྱུང་བཞི་གི་ལུས་དེ་དེ་བུད་མེད་སུ་སྐྱེས་སོང་རེད་ཟེར་ནས་སྐྱེ་བ་དམན་པར་བརྩི་གི་རེད་དེ། ཀུན་གཞི་རྣམ་ཤེས་ལ་ནི་བུ་མོ་རྩ་བ་ནས་ཡོད་མ་རེད། དེ་ནས་ཁོང་ཚོ་འཁོར་བའི་ཉེས་དམིགས་ལ་བསམ་ནས་བླ་མའི་བཀའ་བཞིན་དུ་ད་མ་སྒྲུབ་ཀ་མེད་འདྲ་བོ་ཆགས་སོང་ཟེར། སྒྲུབ་དགོས་ཡ་ཅིག་རེད་བཞག་འདུག་ཟེར། དེ་ནས་ད་ཕྱག་བྲིས་བྲིས་རོགས་ཞེས། སྒྲུབ་པ་ནུས་མི་ནུས་ཟེར་ཡ་དེ་ད་ཐུགས་མི་ཁྲེལ་བའི་དཔེ་སྡུག་རུས་བྱེད་ཀྱི་ཡིན་ཟེར་དེ་འདྲ་ཞུས་འདུག་དེ་ནས་ཡང་དེ་ཞུ་བའི་གི་ཚུལ་དེ་དེ་ནས་ཡང་མགུར་ཅིག་ཕུལ་འདུག་བ། དེ་ཕ་མཚན་ལྡན་བླ་མ་རིན་པོ་ཆེ། གཅེར་བུའི་ལུས་ལ་གཟི་མདངས་ཅན། བརྟུལ་ཞུགས་སྤྱོད་པའི་གཞན་དོན་དུ། རལ་པ་ཆེན་པོའི་ཞབས་ལ་འདུད་ཟེར། འོ་རྗེ་བཙུན་རིན་པོ་ཆེ་སྐུ་པར་གཟི་མདངས་དང་ལྡན་པ་ཅིག་ཡོད་ས་རེད། ད་ང་ཚོ་དེ་རྗེ་བཙུན་རིན་པོ་ཆེ་སྐུ་ཚེ་ཧྲིལ་པོ་ལ་དཔེ་ཅིག་ད་སྐམ་པོ་དཔེ་སྐམ་རིད། འོ་དཔེ་ཅིག་སྐུ་གཟུགས་སྐྱོ་པོ་ཅིག་ཡོད་པ་དེ་འདྲ། ཐང་ག་ཁ་ཤས་ནང་དཔེ་དེ་མགོ་ནས་གཞུག་གུ་ཚང་མ་དེ་བྲིས་བཞག་གི་འདུག་དེ་ཏིག་ཙམ་ནོར་སོང་རེད། ཁ་སང་ཞུས་ཡིན་པ། དཔེ་དེ་བྲག་དཀར་རྟ་སོ་དུ་བ་ལ་བཀའ་ཆད་ཞུགས་བསྡད་པའི་སྐབས་སུ་ནི་དངོས་གནས་དཔེ་དེ་སྐུ་གཟུགས་སྐྱོ་པོ་བྱས་པ་མ་ཚད་དཔེ་གི་དེ་ནི་ཏོག་ཙམ་མ་གཏོགས་དགོངས་པ་རྫོགས་སོང་རེད་འདུག་ད་དེ་ནས་ཡང་ར་ཁོང་དཔེ་ད་ཁོང་རྣམ་པ་གི་དེ་གསོལ་ཇ་དེ་ཚོ་ཕུལ་དེ་འདྲ་ཞིག་དེ་ནས་ཐབས་ལམ་གྱི་ཡོན་ཏན་དེ་ཚོ་སྐྱེད་ཅིག་བྱས་ཡོང་དུས་དེ་ནས་སྐུ་གཟུགས་ཡར་ཡར་ཕྱིན་ནས་ཧི་མ་ལ་ཡའི་རི་སེང་ག་པར་ཕེབས་ན་སྣང་དག་མེད་བསྡད་པ་དེ་སྐུ་གཟུགས་ཡག་པོ་ཡོད་པའི་གཏན་འཁེལ་རེད་བ། དེ་ནས་གཟི་མདངས་ཡོད་པ་འོ་དེ་འདྲ་རེད་འདུག་དེ་མ་གཏོགས་ཁ་ཤས་ཀྱིས་རྗེ་བཙུན་རིན་པོ་ཆེ་སྐུ་གཞོན་ཉམས་དང་ད་ལྟ་བ་ད་དེ་འདྲ་བལྟས་ཏེ་འཕྲོས་ད་དེ་མི་ལ་འདྲ་བོ་མི་འདུག་ཟེར་དུས་རྗེ་བཙུན་མི་ལ་ཡིན་ན་དཔེ་སྐམ་པོ་ཅིག་ཡིན་དགོས་ཡ་ཅིག་དགོངས་པ་བཞེས་ཏེ་དེ་ཡང་ཁྱོན་ཡོངས་ནས་གོ་བ་འདྲ་ཅིག་མ་ལོན་པ་རེད་འདུག་འོ་ད་དེ་ནས་རྗེ་བཙུན་གྱི་རྗེས་སུ་བཟུང་བ་རེད་ཟེར་ཏེ་ཡོང་གི་འདུག་ད་དེ་འདྲ་ལས་ཅན་གྱི་སློབ་མ་ལ་དགོངས་ནས་ཕྱག་རྒྱ་ཁྲིད་སོང་རེད། ད་དེ་རྫ་སྨྱོན་ཧེ་རུ་ཀ་གི་གསུང་དེའི་ནང་ལོགས་ལ་རྗེ་བཙུན་ཡབ་སྲས་ཀྱང་དེ་ནས་མཚོ་རྔ་མཐིལ་གཞུང་ལ་བཞུགས། དེ་ནས་བུ་མོ་དེ་རྣམས་ལ་དབང་དང་གདམས་ངག་གནང་སྟེ་སྒོམ་དུ་བཅུག་དུས་དེ་བུ་མོ་མཛོ་མོ་དེ་ལ་ཞག་གསུམ་ནས་དེ་ནས་གཏུམ་མོ་བདེ་དྲོད་ལ་སོགས་པ་ཡོན་ཏན་རིམ་གྱིས་སྐྱེས་སོང་རེད་ཟེར་ཏེ་གསལ་འདུག་ད་དེ་ཕྱོགས་གཅིག་ནས་དེ་ནས་ད་དབང་ལུང་འགོ་ཚུགས་པ་ཡིན་གྱི་རེད་དེ། ད་དེ་ནས་ད་ལྟ་རྣམ་ཐར་ཟབ་མོ་རེད། དེ་ནས་མཛོ་ནག་མ་དེ་ཚོ་ནང་ལོགས་ལ་བྱེས་ཀྱི་ལོ་སྟོང་དགོན་པ་ལ་དེ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཁྲིད་དེ་ཚོ་གནང་བ་གསལ་ཡོང་གི་འདུག་བ། རྣམ་ཐར་ཟབ་མོ་དང་མཛོ་ནག་མ་གཉིས་ཀ་ནང་བུ་མོ་ཨུ་མ་དེ་ལ་དེ་འགྲོ་འདུག་དང་དེ་ནས་གོས་དང་གོས་ཡུ་དེ་ཚོ་ཐམས་ཅད་བླ་མར་ཕུལ་ནས་ཞག་གཅིག་འབྲང་བ་ཞུས་དུས་དེ་ནས་རྗེ་བཙུན་གྱིས་ཁྲིད་པ་རེད། དེ་ནས་ཁྲིད་ནས་དེ་ནས་ག་པར་ཁྲིད་པ་རེད་ཟེར་དུས་དེ་ནས་བྱེས་ཀྱི་ལོ་སྟོང་དགོན་པར་ཁྲིད་སོང་རེད་ཟེར་ཡོང་གི་འདུག་ལོ་སྟོང་དགོན་པ་ལ་དེ་ནས་གཏུམ་མོ་གི་གདམས་ངག་གནང་ནས་ཞག་གསུམ་ནས་དེ་ནས་བདེ་དྲོད་རང་འབར་བྱུང་བ་རེད། རས་ཐོབ་པ་བྱུང་བ་རེད། དེ་ནས་ཟླ་བ་བདུན་ནས་དེ་ནས་ཁྱུང་ལུང་རི་ཁྲོད་ལ་ཆོས་དྲུག་གི་དོན་དུ་མ་ལུས་པ་གནང་ནས་རྟོགས་པ་ཁྱད་པར་ཅན་སྐྱེས་པ་རེད་ཟེར་ཏེ་ཡོང་འདུག་དེ་འདི་ད་དེ་དྲིན་གྱི་དགོན་པ་འདི་ད་ལྟ་དྲིན་སྟག་ཚང་གི་གྲོང་ཚོ་གི་འོ་དེ་ཡ་རི་སྒང་ཐོན་འདུག་དེ་ཏག་ཏག་འདྲ་བོ་རེད་འདུག་ད་དེ་ཁོང་དངོས་སུ་གི་ད་སྨིན་བྱེད་ཀྱི་དབང་གནང་ས། དེ་ནས་གཏུམ་མོ་སྒོམ་ས་ཡོན་ཏན་སྐྱེ་ས་དེ་ཏག་ཏག་རེད་འདུག་ད་ཐོག་མར་མཚོ་རྔ་མཐིལ་གཞུང་ནས་མཇལ། དེ་ནས་རྗེ་བཙུན་གྱི་ཞབས་ཕྱི་འགྲོ་གྱིས་གསུངས་དུས་རྗེ་བཙུན་དེ་ནས་མར་ཕེབས་སོང་རེད་བ། དེ་མར་ཕེབས་འགྲོ་ཡ་དེ་དེ་ནས་ཁ་སང་རྗེ་བཙུན་རྣམ་ཐར་སྐབས་སུ་ཞུས་པ་རེད། དྲན་པ་རྣམས་ཀྱིས་སྟག་ཚང་ལ་གདན་དྲངས་ཟེར་གི་འདུག་འོ་དེ་རེད། ནམ་རྒྱུན་རྣམ་ཐར་གཞན་དག་ནང་ལོགས་ལ་དེ་ནི་འབྲིང་མཚམས་ནས་སྟག་ཚང་ལ་བྱུང་ཟེར་ཡོད་རེད། ད་ངས་དེ་སྟག་ཚང་དེ་སྤ་གྲོ་བྲིས་བཞག་དུས་མོང་གི་སྤ་གྲོ་ཡིན་ན་མིན་ན་བསམ་མང་པོ་དེ་རུ་ཡིན་ཏེ་དེ་ཁ་གསལ་པོ་བྱུང་མ་སོང་། དེ་ཕྱིས་སུ་དེ་ནས་དྲིན་གྱི་སྟག་ཚང་ལ་གདན་དྲངས་རེད་ཟེར། ད་ལྟ་མདོ་ཆེན་གསེར་ཕྲེང་ནང་ཡོད་དུས་དེ་ནི་ཏག་ཏག་འདྲ་བོ་ཞིག་མ་གོ་རིམ་འདྲ་བོ་ཞིག་ར་ཏག་ཏག་འཕྲོད། དེ་ནི་རས་ཆུང་མའི་རྣམ་ཐར་འདི་མཇལ་ཡོང་དུས་ཏག་ཏག་མ་གོ་རིམ་འདྲ་བོ་འགྲིག་གི་འདུག་བ། ལྷུ་ཐུག་གི་འདུག་བ། འོ་དེ་འདྲས་ཅིག་རེད་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་གི་སྐུ་མདུན་ལ་ཆོས་དྲུག་དེ་ཚོ་ཆ་ཚང་གསན་ནས། འོ་དེ་ནས་ལོ་དྲུག་བསྡད་པ་རེད་ཟེར་ཡོང་གི་འདུག་བ། རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་དེ་ནས་ཞབས་དྲུང་དུ་ལོ་དྲུག་ལ་སྙིང་པོ་ལྡན་པ་སྨིན་དྲུག་ཐུགས་སུ་མཛད་པ། དེ་ནས་གཞི་ནས་ཕར་རི་ཁྲོད་འདྲ་བོ་ཅིག་ཕེབས་སོང་བ་དེ་འདྲས་ཅིག་རྣམ་ཐར་ཆགས་བསྡད་ཀྱི་འདུག་འོ་དེ་རེད། གཙང་སྨྱོན་གྱིས་མཛད་པའི་རྣམ་ཐར་ནང་ལོགས་ལ་དེ་ནས་དུས་ནམ་ཞིག་ལ་དེ་ནས་མོ་ན་བསྡད་ཡོད་རེད། ད་རྗེ་བཙུན་གྱིས་རི་ཁྲོད་འགྲིམ་ནུས་དང་མི་ནུས་དྲི་བ་གཏན་མེད་དུ་བརྟག་པ་བྱས་ན་ག་རེ་ བོར་བཞག་རེད། གཡུག་བཞག་རེད་ཟེར་བ་རེད་བ། རས་ཆུང་མ་ཁོང་ན་རུ་སྡུག་རུས་རི་ཁྲོད་འགྲིམས་ནས་རྐྱེན་ཐོབ་པའི་གདེང་བྱུང་བ་རེད། རྗེ་བཙུན་ཡུལ་གཞན་ལ་བཞུགས་པའི་སྐབས་སུ་ཞབས་དྲུང་ནས་འོང་དུས་དེ་ནས་ཉ་མ་མང་པོ་ཡང་རྗེ་བཙུན་དང་མཇལ་དུ་བྱུང་དུས། རྗེ་བཙུན་གྱིས་བུ་མོ་དེ་བདེ་བར་ལོག་གམ་མ་ལོག་ལྟ་བའི་ཕྱིར་ན་དེ་ནས་རྗེ་བཙུན་གྱིས་ཉ་མ་རྣམས་ལ་དགོངས་པ་ཅན་གྱི་མགུར་འདི་གསུངས་སོ་ཟེར་ཏེ། རྗེ་བཙུན་དང་རྗེ་བཙུན་གྱིས་དེ་འདྲའི་ཅིག་གནང་བཞག་པ་ཅིག་གསལ་འདུག་ཡང་རྣམ་ཐར་གཞན་དེ་ནས་རས་ཆུང་མ་ཞག་འགའ་ནས་ཁམས་མ་བདེ་བས་དེ་རྗེ་བཙུན་རས་ཆུང་པའི་གི་རླུང་ལྟས་ལྟ་དུས་ཅི་ཡང་མི་ཉེ་བ་ཟེར་གི་རེད། ད་དེ་བདེ་བ་སྟེང་དེ་ལ་ཡོད་དང་མེད་ན་བརྟགས་ནས་ཁ་ར་གཡུག་བཞག་རེད། རས་ཆུང་པ་རི་ལ་བཞུགས། དེ་ནས་ཕྱིས་ཡར་ཀླུང་གད་པ་སྟེང་ལ་དེ་ནས་ཡོན་བདག་ཚོ་ཚོ་ཅིག་སྐབས་ལ་མཇལ་བ་བྱུང་བ་རེད། དེ་བླ་མ་རས་ཆུང་པས་ད་ཁྱོད་ནང་ན་ཡང་རང་ག་རི་ལ་ངས་སོང་བཞག་རེད། དེ་ཡིན་དུས་ཁྱོད་བདེ་བར་མ་ལོག་གམ་གསུངས་དུས་དེ་ནས་ཚོགས་པ་ཐམས་ཅད་ལ་ཚིག་པོ་དེ་གསུངས་པ་རེད། ད་དེ་ནས་སྔ་མ་དེ་ན་ལ་ཚིག་བདུན་གྱི་མགུར་དེ་རྗེ་བཙུན་རིན་པོ་ཆེས་གསུངས། ད་ཕྱི་མ་དེ་རྗེ་བཙུན་རས་ཆུང་པས་ཀྱིས་གསུངས་པ་རེད། སོ་དེ་འདྲས་ཀྱི་ཁྱད་པར་ཅིག་ཡོང་བསྡད་ཀྱི་འདུག་འོ་ད་དེ་མགུར་དེ་ག་རེ་རེད་ཟེར་ན། འདེགས་འཇོག་གི་རྣལ་འབྱོར་ཕོ་མོ་ཀུན། འཇིག་རྟེན་ཆོས་བརྒྱད་མ་སྤངས་པར། དལ་བ་ཅན་ཡིན་མ་ཟེར་ཅིག་དལ་བ་ཅན་གྱི་འགྱུར་ཉེན་འདུག་མི་དགེ་ལམ་ལས་མ་ལོག་ན། ཚུལ་ཁྲིམས་ཅན་ཡིན་མ་ཟེར། ངན་སོང་གི་རྒྱུ་རུ་འགྲོ་ཉེན་འདུག་ད་རང་སེམས་ཀྱི་གཡོ་སྒྱུ་མ་སྤངས་ན། ང་དམ་ཚིག་ཅན་ཡིན་མ་ཟེར། རྡོ་རྗེ་དམྱལ་བར་འགྲོ་ཉེན་འདུག་ཐུབ་པ་ཆུང་ངུས་མ་བྱས་པར། ཐེག་པ་གཞན་ལ་མ་སྨོད་དང་། ཆོས་སྤོང་གི་རྒྱུ་རུ་འགྲོ་ཉེན་འདུག་སྒྱུ་མ་ལྟ་བུར་མ་རྟོགས་པར། ལས་དགེ་སྡིག་ཁྱད་དུ་མ་གསོད་དང་། ངན་སོང་གསུམ་དུ་འགྲོ་ཉེན་འདུག་ཕ་རོལ་གྱི་སེམས་གཤིས་མ་བྱུང་ན། གདམས་ངག་གཞན་ལ་མ་སྨོད་དང་། སློབ་སྦྱོང་གི་ལྟུང་བ་ཕོག་ཉེན་འདུག་སེམས་དང་ཆོས་སུ་མ་འདྲེས་པར། ཉམས་ལེན་མཁན་ཡིན་མ་ཟེར་དང་། བདུད་ཀྱི་བར་ཆད་ཡོང་ཉེན་འདུག་འགྱུར་མེད་ཀྱི་དབྱིངས་སུ་མ་སླེབས་ན། ལྟ་བ་མཁན་ཡིན་མ་ཟེར། འབྲས་བུ་ཡིད་སྨོན་དུ་འཆོར་ཉེན་འདུག་ཟེར་ཏེ་གསུངས་འདུག་ང་ཚོ་འགྱུར་མེད་དབྱིངས་སུ་སླེབས་ཀྱི་མ་རེད། ལྟ་བ་མཁན་རེད། ལྟ་བ་ཤེས་གྲུབ་མཐའ་ཤེས་དེ་ག་རེད་བ། འོ་དེ་འབྲས་བུ་ཡིད་སྨོན་དུ་ལུས་འགྲོ་གི་རེད་གསུངས་ནས་དཔེ་གནད་ཀྱི་གདམས་ངག་དེ་འདྲ་གནང་འདུག་བ། དེ་འདུག་ངས་དེ་ནས་མར་ཅིག་ཀློག་བཞག་པ་རེད་ད། འོ་དེ་འདྲ་རེད། དེ་ནས་རེད་ཞུ་ཐང་15གིས་དེ་མགུར་དེ་ཕུལ་འདུག་འོ་དེ་མགུར་དེ་ཕུལ་བ་རེད་ས། མགུར་དེ་ཀློག་མི་དགོས་བྱས། གདོང་གི་དགེ་སྦྱོར་གྱི་གྲོགས་པོ་ལ། ལོ་ཏོག་གེགས་མ་ཁྲོམ་མི་བཏབ་འཚལ་ཟེར་ནོ་དེ་ནང་ལ་ད་མང་པོ་གསུངས་པ་རེད། སྤྱིར་བཏང་འཇིག་རྟེན་པ་བྱས་ན་ད་གདོང་གེགས་དེ་གནོད་ཆེ་ཤོས་རེད། ད་དེ་ལ་ལོག་རྟོག་བྱེད་རྒྱུ་དེ་ལོག་རྟོག་བྱས་ནས་མོ་རྒྱབ་སྐྲ་ཕབ་དེ་ནས་སྒོ་རུམ་འགྲོ་དགོས་རེད་བ། འོ་འདི་འདུག་ཏོག་ཡེ་གར་བྱེད་དགོས་ནས་བྱས་པ་རེད། ད་ཉམས་ལེན་བྱེད་མཁན་བྱས་ན་དགེ་སྦྱོར་གྱི་རྐུན་མ་ཆགས། འོ་ད་དེ་ལ་ཡང་རྣམ་རྟོག་འདྲ་བོ་བཙལ་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲ་གི་བས་གནད་ལ་བབ་ཅིག་གསུངས་ཡོད་རེད་བ། འོ་ད་དེ་རེད། དེ་བར་དུ་དེ་སྔ་ཕྱི་སྤྱི་བཏང་གཅིག་པ་འདྲ་དེ་རེད། དེ་ཡིན་ན་ད་གསུང་ས་དང་གསུང་ཡུལ་འདྲ་བོ་ཟེར་དགོས་རེད། དེ་གཅིག་ན་རྗེ་བཙུན་ཡིན་པ། གཅིག་ན་རྗེ་བཙུན་རས་ཆུང་པ་ཡིན་པ་དེ་འདྲ་རེད་ཤག་དེ་ནས་ད་རྣམ་ཐར་ཟབ་མོ་གི་ནང་ལོགས་ལ་དེ་ནས་ཕྱིས་སུ་ད་བླ་མ་མི་ལས། ཕྱིས་སུ་ཟེར་སྐད་ཆ་དེ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ལོ་མང་པོ་བཞུགས། དེ་ནས་ཕྱིས་སུ་བླ་མ་མི་ལས་དེ་ནས་རས་ཆུང་པ་ཁྱོད་སློབ་མ་སྐྱོང་བར་མཁས་པས་འདི་སྐྱོང་ཞིག་གསུངས་ནས་རས་ཆུང་པའི་རྗེས་སུ་བཏང་ནས་རང་བྱུང་གི་སྒོམ་ཆེན་ཅིག་བྱུང་རེད་ཟེར། ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནས་གཙང་སྨྱོན་ཧེ་རུ་ཀས་མཛད་པའི་རྣམ་མགུར་གྱི་ནང་ལོགས་ལ་དེ་ནས་དཔེ་ཤིན་ཏུ་མཉེས་པོ་བྱུང་ནས་ད་མཚན་ལྡན་གྱི་རྣལ་འབྱོར་མ་སྐྱོ་བའི་གྲོགས་སུ་འོས་པ་ཅིག་འདུག་དགོངས་ནས་དེ་ནས་མན་ངག་ཐམས་ཅད་ལྷག་མ་མ་ལུས་པ་གནང་རེད། རས་ཆུང་པ་ཁྱོད་སློབ་མ་སྐྱོང་བར་མཁས་པ་ཡིན་པས་འདི་རྗེས་སུ་བཟུང་ཞིག་གསུངས་ནས་རས་ཆུང་པ་ལ་གནང་ནས། རེ་ཞིག་དེ་རས་ཆུང་པའི་ཐུགས་དམ་གྱི་གྲོགས་མཛད་པ་རེད་ཟེར་དེ་ཟེར་ཡོང་བ་རེད། ད་དེ་ཐུགས་དམ་གྱི་གྲོགས་མཛད་ཟེར་དུས་ཁ་གསབ་འདྲ་བོ་ཅིག་ཡང་ཡོང་བསྡད་ཀྱི་འདུག་དེ་ཡོང་བསྡད་དུས་ད་དེ་ནས་ང་ཚོ་ཁ་ཤས་ཀྱིས་ད་དེ་གསང་ཡུམ་བྱས་པ་རེད་ཟེར། རས་ཆུང་པས་གསང་ཡུམ་མཛད་པ་རེད་ཟེར། ད་དེ་འདྲས་ཀྱི་དོན་དག་ལ་འགྲེལ་བཤད་ཆགས་ཡོང་གི་འདུག་གོ་བ་ཁ་ཤས་དེ་འདྲ་སླེབས་ཡོད་ས་རེད། དེ་ལྟ་ཡང་རྣམ་ཐར་གཞན་དག་ནང་ལོགས་ལ་དེ་ནས་རས་ཆུང་པ་ཐུགས་དགྱེས་ནས་ཤིན་ཏུ་དགྱེས་ནས་དེ་ནས་སྤྱོད་པ་སོ་ཐོབ་པའི་སློབ་མ་རྣོ་ཕྲན་དེ་དགོངས་ཟེར་ཡ་ཅིག་གཟིགས་ནས་ཟེར་ཡ་ཅིག་མ་གཏོགས་དེ་སྐད་ཆ་མི་འདུག་དེ་གསང་ཡུམ་བྱས་མ་བྱས་སྐད་ཆ་གང་ཡང་ཡོང་གི་མི་འདུག་ད་དེ། ཕྱིས་སུ་དེ་ལ་ལྷན་པ་འདྲ་བ་ཏིག་ཙམ་བརྒྱབ་སོང་རེད་བསམ་བསམ་ཅིག་ཡོང་གི་འདུག་བ། ང་ཚོ་རྣམ་ཐར་དེ་འདྲའི་ལྷན་པ་མང་རུ་མང་རུ་འགྲོ་བསྡད་ཀྱི་རེད་བ། དེ་གང་རེད་ཟེར་ན་དེ་ཡོང་གི་འདུག་བ། དེ་ཕྱིན་ཆད་སྙན་བརྒྱུད་ཀྱི་གདམས་ངག་ཐབས་ལམ་ལ་སོགས་པ་མ་ལུས་པ་གནང་བ་རེད་ཟེར། རྗེ་བཙུན་རས་ཆུང་པས་གནང་བ་རེད་ཟེར་དེ་ཡོང་བསྡད་ཀྱི་འདུག་བ། དེ་ཏོག་ཙམ་འགྲིག་མི་འདུག་བསམ་བསམ་ཅིག་རེད། གལ་སྲིད་དེ་ནས་རྗེ་བཙུན་རས་ཆུང་པས་ཀྱི་དེ་ནས་སྙན་བརྒྱུད་ཀྱི་ཐབས་ལམ་དེ་ཚོ་ཆ་ཚང་གནང་བས་ན་ལོག་ལོག་གནང་རྒྱུ་ཡོད་ན་མ་གཏོགས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་སྙན་བརྒྱུད་ཀྱི་གདམས་ངག་ཐབས་ལམ་ལ་སོགས་པ་མ་གནང་བའི་གི་ཐལ་འགྲོ་གི་རེད་བ། རྗེ་བཙུན་གྱི་སྙན་བརྒྱུད་ཀྱི་སྨོན་ལམ་དང་གྲོལ་ལམ་དེ་ཚོ་གནང་ནས་གཏུམ་མོ་གནང་ནས་ཞག་གསུམ་ནས་དྲོད་རྟགས་དང་ཆོས་ལུང་ནས་ཆོས་དྲུག་ཆ་ཚང་གནང་ནས་ལོ་དྲུག་ཙམ་དེ་འདྲའི་སྒྲོ་འདོགས་བཅད་ཟིན་པ་དེ་ཚོ་ཐམས་ཅད་ཀྱང་ཐབས་ལམ་མ་ཡིན་པར་ཐལ་ཟེར་ཡ་འདྲ་བོ་དེ་ཆགས་འགྲོ་གི་རེད་བ། འོ་དེ་སྐྱོན་འདྲ་བོ་ཅིག་འདུག་དེ་ནི་རྣམ་ཐར་ལྷན་པ་རྒྱབ་སྟངས་འདྲ་བོ་ཏོག་ཙམ་ནོར་སོང་མེད་འགྲོ་བསམ་བསམ་རེད། ད་ལྟ་ང་རང་གོ་བ་ལོག་སོང་མེད་ན་རེད། ད་ང་དེ་དཔེ་ཆ་ཀློག་ཤེས་འདུག་ཤེས་འདུག་དཔེ་ཀློག་རྒྱག་ཤེས་འདུག་ཤེས་འདུག་མ་གཏོགས་ཤེས་ཀྱི་མེད་ཟེར་ཁ་སང་ནས་ཞུས་ཡིན་པ་དེ་སྐབས་རེ་གོ་ནོར་དཔེ་ཐེབས་འགྲོ་གི་འདུག་འོ་དེ་ཡང་གི་གོ་ནོར་ཐེབས་སོང་རེད། ཁྱེད་རྣམ་པས་དགོངས་པ་མ་འགལ་བར་གནང་རོགས་གྱིས། ཁོ་དཔེ་ཀློག་རྒྱག་ཤེས་འདུག་རེད་ཅེས་མ་གཏོགས་མ་འདུག་ནོར་བ་ཞིག་རེད་བ་ཡ། ད་དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་གི་སྐུ་མདུན་ལ་དེ་ནས་སྒྲོ་འདོགས་འདྲ་བོ་བཅད་ནས་དེ་ནས་ཁོང་གི་སྐུ་ཚེ་སྨད་དེ་ལ་དེ་ནས་བྱང་གི་གནམ་མཚོ་ཕྱུག་མོ་ཟེར་ཡོད་རེད་བ། ད་ལྟ་ང་ཚོ་ཐང་ལེབ་ཀྱི་བྱང་ངོས་ཀྱི་ཨོ་དེ་གི་ཡང་བྱང་ངོས་ལ་དེ་ནས་དོ་ཆེན་18ཀྱི་ཡ་གྱལ་མ་ཆགས་སྲས་མོ་དོ་ཟེར་ས་དེ་ནང་ལ་བཞུགས་ནས་ལོ་8ཁ་ཤས་ནང་ལོ་11ཟེར་ཡོང་གི་འདུག་ད་དེ་ནས་ངག་བཅད་མཛད་ནས་དེ་ནས་སྒོམ་སོང་དུས་དེ་ནས་རྟགས་བཅུ་ཡོན་ཏན་བརྒྱད་ཁ་ཤས་ནང་རྟགས་ལྔ་ཡོན་ཏན་བརྒྱད། ད་དེ་ཚོ་ཐམས་ཅད་རྫོགས་ནས་ད་ཐ་མ་འདིར་གཤེགས་བྱ་བ་དང་འདིར་བཞུགས་བྱ་བ་དང་འདི་མཐོང་བྱ་བ་གར་མ་བྱུང་རེད་ཟེར། འཇའ་ལུས་གྲུབ་སོང་རེད་ཟེར། བླ་མ་རས་ཆུང་པས་མཁའ་སྤྱོད་དུ་གཤེགས་པ་རེད་གསུང་བ་རེད་ཟེར། འོ་དེ་ཡོང་གི་འདུག་དེ་ནས་ཚལ་པ་འདན་མ་ནང་ལོགས་ལ་དེ་སྔོན་མཚོ་སྔ་དྲེད་ཆུང་གིས་རྗེ་བཙུན་མི་ལ་མཇལ་བའི་བུ་མོ་དབུལ་མོ་དེ་རས་ཆུང་པ་ལ་བརྟེན་ནས་བསྒོམས་པའི་སྲས་མོ་དོ་ར་ལུས་མ་སྤངས་པར་མཁའ་སྤྱོད་དུ་གཤེགས་མི་གྲུབ་ཐོབ་མ་ཅིག་བྱུང་རེད་ཟེར། འོ་དེ་དེ་ཡོང་གི་འདུག་ཞི་བྱེད་རས་པའི་གི་རྣམ་ཐར་ནང་ལ་གསལ་ཐག་ཆོད་ཡོང་གི་འདུག་དེ་འབྲིང་མཚམས་ཀྱི་རེ་མ་མཁའ་སྤྱོད་མའི་རྗེ་བཙུན་ལོ་དྲུག་བསྟེན་ནས་ཟེར། འོ་ད་དེ་གོ་བརྡ་ཡག་པོ་ཞིག་འཕྲོད་དགོས་ཀྱི་འདུག་ང་ཚོ་ད་གི་གོང་ནས་ཞུས་ཡིན་པ། དེ་ནས་སྒྲུབ་པ་བརྒྱབ་ནས་མཁའ་སྤྱོད་ལ་གཤེགས། གཤེགས་སོང་རེད། ད་གཤེགས་པའི་དུས་ཚོད་དེ་ཞེ་དྲག་ཧ་གོ་ཡ་མི་འདུག་སྟེ། ཁོང་གི་སྐུ་ཚེའི་ཚད་དེ་ད་རྒྱ་བོད་ཡིག་ཚང་མཁས་པ་འགའ་ཞིག་གི་ནང་ལོགས་ལ་དེ་ནི་སེན་མོ་དོར་བ་ལུས་མ་སྤངས་མཁའ་སྤྱོད་གཤེགས་ཏེ་གྲུབ་ཐོབ་མ་གཅིག་བྱུང་བ་རེད། རས་ཆུང་པ་དགུང་ལོ་82་བཞེས་པ་ལ་གཤེགས་པ་རེད་ཟེར་ཡ་ཅིག་ཡོང་གི་འདུག་སྟེ། ཨོ་དེ་རེད། དེ་གི་ཐོག་ནས་ཁོང་སྐུ་ཚེ་རིང་པོ་བཞུགས་པ་དེ་ད་གསལ་ཐག་ཆོད་ཅིག་ཆགས་ཡོང་གི་འདུག་ཆོས་འབྱུང་མཁས་དགའ་རེད། ད་དེ་ཚོ་ཐམས་ཅད་ནང་ལ་རྗེ་བཙུན་གྱི་སློབ་མ་མཁའ་སྤྱོད་དུ་གཤེགས་སོང་བ། ཨོ་ལུས་འདི་མཁའ་སྤྱོད་དུ་གཤེགས་སོང་བ་ད་ང་ཚོ་འཇའ་ལུས་སུ་གཤེགས་སོང་བ་ཞུ་གི་རེད་བ། ཨོ་ད་དེ་ཆགས་བསྡད་ཡོད་རེད། ད་དེ་བཀའ་བརྒྱུད་ལ་དེ་འཇའ་ལུས་མང་པོ་ཅིག་བྱུང་ཡོད་ས་རེད། དེ་སྔོན་མ་ངས་དེ་བཀའ་བརྒྱུད་ལ་དེ་འདྲ་འཇའ་ལུས་མང་པོ་བྱུང་བ་རེད་གསུངས་དུས་དེ་ནས་ཡང་རྙིང་མའི་བླ་མ་ཅིག་ང་ལ་བཀའ་བཀྱོན་གནང་སོང་། དེ་ཁོས་ང་ཚོ་རྙིང་མ་ལ་ཅིག་འགྲན་ཟླ་འདྲ་བོ་བྱས་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ངས་དེ་ནས་འགྲན་ཟླ་བྱས་སྐད་ཆ་གང་གིས་བཤད་མེད། དེ་འདྲའི་ལོ་རྒྱུས་ཐོག་དེ་འདྲ་བྱུང་བཞག་ཟེར། ད་འདི་འདྲ་ཡི་གེ་ནས་འཁོད་བསྡད་པ་ཡོད་རེད་བ། དེ་ཚོ་མ་འདི་འདྲ་འཁོད་བཞག་འདུག་ཟེར། ནང་བསྟན་དུས་དེབ་སྒང་ཅིག་བཀོད་རེད། ཁོ་རྣམ་པ་ཀུན་སློང་གཞན་ཞིག་འཇའ་ལུས་དེ་ང་ཚོ་རྙིང་མའི་ཁྱད་ཆོས་རེད་བ། ད་དེ་ལ་ཁོས་ཅིག་འགྲན་ཟླ་འདྲ་བོ་བྱས་བཞག་སོང་། དེ་འདྲའི་བཀའ་བཀྱོན་གནང་བསྡད་ཀྱི་འདུག་ངས་ང་ལ་བཀའ་བཀྱོན་གནང་ན་མ་གནང་དེ་ག་རང་རེད་བཞག་ཁོས་ཡི་གེ་ནང་འཁོད་བསྡད་པ་རེད་མ་གཏོགས་ངས་ཡི་གེ་གསར་རྩོམ་བྱས་དེ་འདྲའི་གསར་བ་བཟོ་བསྡད་ན་ད་ཁོས་གསར་རྩོམ་བྱས་བཞག་ལོ་རྒྱུས་རྫུན་མ་བཤད་བཞག་ཟེར་བཀའ་བཀྱོན་གནང་ན་དེ་ནི་ཏག་ཏག་བསྡད་ཀྱི་རེད་བ། དེ་འདྲ་ནི་མ་རེད། དེ་འདྲ་ནི་ལོ་རྒྱུས་རྙིང་པའི་ནང་མང་པོ་ཅིག་འཁོད་བསྡད་ཀྱི་འདུག་འོ་དེ་འདྲ་ཅིག་རེད། ད་དེ་ནས་ད་ལྟ་ཡིན་ན་བྱང་གི་གནམ་མཚོ་ཕྱུག་མོ་མ་ཆགས་སེན་མོ་དོར་ཟེར། གནམ་མཚོ་བྱང་གི་དོ་ཆེན་18་ཀྱི་ཡ་གྱལ་འདྲ་བོ་རེད། ད་གནམ་མཚོ་གི་བྱང་གི་ད་དཀྱིལ་ཏག་ཏག་འདྲ་བོ་དེ་འཁེལ་བསྡད་པ་རེད། སེན་མོ་དོར། འོ་དེ་རེད། སྔོན་མ་ཡིན་ན་དེ་ནས་ཇག་པ་དང་ཕར་འགྲོ་ས་ཡོད་ས་རེད་འདུག་དེ་ནས་ཕྱིས་སུ་དེ་ཚོ་རྗེ་བཙུན་གཙང་པ་རྒྱ་རས་ཀྱི་སློབ་མ་དེ་ནས་ལོ་རས་པ་ཡང་དེ་ན་ཕེབས་མྱོང་འདུག་འོ་དེ་རེད། དེ་ནས་དེང་སང་ཡིན་ན་ཡང་དེ་རས་ཆུང་ནས་སྒྲུབ་ཕུག་ཡོད་རེད། སྒྲུབ་ཕུག་ཡོད་དེ་ཡོད་རེད། དེ་སྒྲུབ་ཕུག་མ་བརྩིགས་པའི་སྒྲུབ་ཕུག་གི་བྲག་གི་ཁ་དེ་ནས་ཚུར་ཆུ་དེ་ཚོ་ཕར་ཁ་ཐུག་མ་ཐིགས་པ་མ་རྒྱག་པའི་ཆེད་དུ་དེ་ནས་ཕར་ཤུར་ཀ་འདྲ་བོ་བཏོད་ནས། འོ་ད་དེ་འདྲས་བཟོས་ཡོད། ཆུ་དེ་ཕར་ཚུར་འདྲེས་ནས་ཁ་ཐུག་མ་དེ་སྒྲུབ་ཁང་ནང་ལ་མར་ཆུ་བབས་ཀྱི་མ་རེད་བ། འོ་དེ་བྲག་ལ་རི་མོ་ཤུར་ཀ་བཏགས་བཏོད་བཞག་ཡོད་རེད། སྒྲུབ་ཁང་རྙིང་པ་མང་ཆེ་ལ་དེ་འདྲའི་ཆུ་དེ་ནང་ལ་མི་འཛུལ་བའི་ཆེད་དུ་ཤུར་ཀ་ཞིག་བཏོད་བཞག་གི་འདུག་བ། འོ་དེ་འདྲས་བཏོད་བཞག་ཡོད་རེད། འོ་དེ་མཚན་ཡང་མ་ཉམས་པ་ཡོད་རེད། དེང་སང་ཡིན་ན་ཡང་ད་ཡིན་ན་ཁོ་གནས་བཤད་དེ་ནས་ག་བྲིས་ཡོད་རེད། རྗེ་བཙུན་མི་ལའི་སློབ་མ་རས་ཆུང་པའི་སྒྲུབ་ཕུག་ཟེར་བྲིས་ཡོད་རེད། ད་དེ་རས་ཆུང་མ་རེད་བ། དེ་རེད་དེ་ངས་དེ་སྔོན་མ་གནམ་མཚོ་གི་ད་ལྟ་ཡིག་ཆ། འོ་དེ་ད་ལྟ་སྤང་སྐོང་རྫོང་ཁོང་རྣམ་པ་གི་ས་ཁོངས་རེད་བ། ད་ལྟ་སྤང་སྐོང་ཁོངས་གཏོགས་རེད། དེ་ཡིན་དུས་དེ་རས་ཆུང་པ་མ་རེད། རས་ཆུང་མ་རེད་ཟེར་དུས་མ་རེད། དེ་རས་ཆུང་པ་རང་རེད་ཟེར་བ་ཁོ་ཚོ་དེ་འདྲས་གསུངས་བསྡད་ཀྱི་འདུག་མི་འདུག་ངོ་ཐོག་ལ་དེ་ཅུང་ནོར་ཤོར་སོང་རེད། རྗེ་བཙུན་རས་ཆུང་པ་གནམ་མཚོར་ཕེབས་པའི་ལོ་རྒྱུས་རྩ་བ་ནས་ཡོད་མ་རེད་བ། ད་བར་སྣང་དེ་ཕེབས་ཡོད་སྲིད་རེད་བ། དེ་འདུག་དེ་རས་ཆུང་མ་ཡིན་པ་དེ་100%་འོ་དེ་འདྲ་ཆགས། ད་ལྟ་ཡིན་ན་ཡང་ཁོང་གི་སྒྲུབ་ཕུག་འོ་ད་དེ་འཕྲོ་ཡང་ང་ཚོས་ད་ཅི་ཟེར་དགོས་རེད། དད་པའི་རྟེན་ཟེར་དགོས་རེད། ལོ་རྒྱུས་ཀྱི་དཔང་པོ་འོ་ད་དེ་འདྲའི་ཐོག་ན། ཡང་དེ་ཡོད་བསྡད་པ་ཅིག་རེད། ད་དེ་ཚོ་འགྲོ་སྟངས་མ་རེད། ཡང་ཕྱིས་སུ་ཕུག་པ་ཁ་ཤས་ཅིག་ཅིག་རེད་ཟེར། ང་སྨོན་ལམ་ནང་ལ་དེ་ནང་དེ་བཞུགས་བསྡད་པ་མཇལ་བྱུང་ཟེར་ཡང་འདྲ། སྨོན་ལམ་ནང་ལ་དེ་གི་སྒྲུབ་ཕུག་རེད་ཟེར་བྱུང་ཟེར། དེ་འདྲས་ཀྱི་གཏན་ལ་ཕབ་བྱས་པ་འདུག་ཁམས་སོང་མང་ཐག་ཆོད་འདུག་ད་དེ་དད་པ་ཅན་གྱི་ངོས་ནས་བཤད་ན་ད་ཡག་པོ་ཞེ་པོ་རེད། མི་དེ་ལ་དད་པ་བྱས་སོང་ན་ཁོ་ཚོགས་བསགས་སྒྲིབ་སྦྱང་ཡོང་གི་རེད་མ་གཏོགས་ལོ་རྒྱུས་ཀྱི་དཔང་པོ་འགྲོ་གི་མ་རེད། ད་ལོ་རྒྱུས་ཟེར་ན་ཐུན་མོང་གི་སྣང་ངོ་ལ་ཐུན་མོང་གི་ཁས་ལེན་ཐུབ། འོ་དེ་ཅིག་དད་པ་ཡོད་མེད་ཟེར་ཡ་མེད་པ་ཐུན་མོང་གི་སྣང་ངོ་ལ་གྲུབ་པ་ཅིག་དགོས་ཀྱི་འདུག་བ། དེ་དུས་དེ་ནས་ང་ཚོ་ལོ་རྒྱུས་སུ་མ་འོ་ལོག་ལོག་བཤད་དགོས་ཡ་རྒྱུ་མཚན་དེ་འདྲ་ཡིན་པ་འདྲ།